ཡ་སྔ་དྲོ་བདེ་ལེགས་ལྷན་རྒྱས་ཚོ། ཨ་ནི། ད། ཡུན་རིང་པོ་རྗེས་ལ་ཨ་ནི་སྤྱི་བཏང་གི་ཆབ་སྲིད་སྟེང་ལ་སྤྱི་བཏང་གི་ང་ཚོ་བོད་པའི་གི་ཆབ་སྲིད་རྙོག་གླེང་ལབ་ཡོད་རེད་བ། དེ་འདྲའི་སྟེང་ལ་ཨ་ནི་ཅིག་སྐད་ཆ་བགྲོ་གླེང་མང་པོ་བྱས་མེད་པ་དང་། ཨ་ནི་དེ་འདྲའི་སྟེང་ལ་ཆབ་སྲིད་དེ་ཚོ་ཆུང་ཆུང་དེ་ཚོ་ལ་ངེད་ཀྱིས་ཅིག་ལག་པ་འཆང་གི་མེད་བྱས། ཨ་ནི་ངས་ཁྱེད་རང་ཚོ་ལ་ཉི་མ་ཞུས་ཡོད། ཨ་ནི་དེ་དང་མཉམ་དུ་ལ་གནད་དོན་གལ་ཆེན་པོ་ཡང་གནད་དོན་དེ་ལ་ཅིག་སྐད་ཆ་མ་བཤད་ན་འགྲིག་ཡ་མི་འདུག་ལབ་ཡ་བྱེད་རོགས། འོ་དེ་འདྲའི་གི་གནད་དོན་ཡིན་པ་ར་བྱས་ན་ཨ་ནི་འདི་ལ་ངས་ཅིག་ང་རང་གི་བསམ་ཚུལ། ང་རང་གི་ཨ་ནི་ད་མཐོང་མྱོང་ཚོར་ག་རེ་བྱུང་བ་ར་བྱས་ན། མྱོང་ཚོར་དེ་ཚོ་ག་ཚོད་བྱུང་བ་ར་བྱས་ན་འོ་འདི་སྐོར་ལ་ངས་ཡང་འགྲེལ་བཤད་ཅིག་བརྒྱབ་ན་མ་འགྲིག་ཡ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲའི་བྱས་ནས་ངེད་ཀྱི་སྤྱི་བཏང་གི་ཆབ་སྲིད། ང་རང་ཚོ་ནང་ལོགས་བོད་པའི་ནང་ལོགས་ལ་རྙོག་དྲ་ཡོད་དེ་སྐྱོ་དོན་ཚོ་ལ་ངས་ཅིག་ད་ཤུགས་ཆེན་པོ་ལག་པ་འཆང་གི་མེད་རོ། ཨ་ནི་རྩ་དོན་དང་ཨ་ནི་ང་རང་ཚོའི་གི་དཀའ་ངལ་དངོས་གནས་ཅིག་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་དེ་འདྲའི་ལ་ད་ང་ཚོ་ཚང་མའི་འགན་འདྲ་བོ་ཅིག་ཆགས་ནས་ཨ་ནི་མ་བཤད་རང་བཤད་རོ། དེ་ཡིན་དུས་ཙམ་པ་ལ་ད་ད་རིང་དེ་འདྲ་བྱས་ནས་ཡང་ཏོག་ཙམ་ཅིག་འགན་ལྗིད་པོ་འདྲ་བོ་ཅིག་མཐོང་སོང་རོ། ཨ་ནི་དེ་དང་མཉམ་དུ་ལ་ང་རང་དེ་ད་ལྟ་ས་གནས་སྤྱི་བཏང་གི་སྤྱི་ཡོངས་ཀྱི་ད་ང་ཚོའི་ག་ལབ་དགོས་རེད། བཙན་བྱོལ་གྱི་ད་ཆབ་སྲིད་ཀྱི་སྒང་ལ་ཆབ་སྲིད་པས་ད་ག་ལབ་དགོས་རེད། ད་ཆབ་སྲིད་དེ་ཨ་ནི་ཧང་སང་ཡ་གི་ད་འདི་རེད་བ། འཁྲུག་ཆ་དོད་པོ་ཡོད་པའི་སྒང་ལ་ཨ་ནི་སྣོན་པ་རྒྱག་བསྡད་མཁན་འདྲ་བོ་ཆགས་ཀྱི་འདུག་བ། ཡིན་ནའི་ད་ད་རིང་འོ་འདི་བྱས་ནས་ངས་ད་སྤྱི་བཏང་གི་ཞེ་དྲག་བཤད་ཀྱི་མེད། ད་ད་རིང་འདི་ལ་ངས་མ་བཤད་རང་བཤད་ཐུབ་ཡ་དེ་རྒྱུ་མཚན་ག་རེ་བྱས་ཞུ་བ་ར་བྱས་ཡིན་ན། ད་རིང་འདི་གནས་ཚུལ་འདི་ང་རང་སྒེར་པའི་གི་ཨ་ནི་ས་གནས་ས་ཐོག་ལ་སླེབས་ནས་ད་མི་མང་ལ་འགྲེལ་བཤད་རྒྱག་ཡ། ད་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི། ནིའུ་ཡོག་དང་ནིའུ་ཇར་སི་ལ་ད་མི་མང་ཚང་མས་ཀྱི་ད་ཅིག་ཁོ་རང་མཐོང་ཡ་ཡོད་རེད། མྱོང་ཡ་ཡོད་རེད། ཚོར་ཡ་ཡོད་རེད་རོ། འདི་ནང་བཞིན་ད་བོད་མི་ཡོད་སའི་ད་ས་ཆ་འཛམ་བུ་གླིང་ཡུལ་གྲུ་ཁག་ལ་ཨ་ནི་ད་ནིའུ་ཡོག་ལ་འཁྲུག་པོ་ཞེ་པོ་འདུག་གནད་དོན་ག་རེ་རེད། ག་འདྲས་ཆགས་ཀྱི་འདུག་ལབ་ཡ་དེ་ད་ངེད་ཀྱི་ང་རང་དེ་ལ་ཡོད་པའི་མིག་མཐོང་ལག་ཟིན་གྱི་ཨ་ནི་ག་ལབ་དགོས་རེད་ད། འཚོ་བ་འདི་རེད་བ། ད་ངེད་ཀྱི་དཔང་པོ་བྱས་ནས་ཅིག་ཏོག་ཙམ་ཅིག་བཤད་ན་བསམ་སོང་རོ། འདི་ཡང་གོ་རྟོགས་སྤེལ་ཡ་གི་ཆེད་དུ་ཡིན་མ་གཏོགས་འདི་ནང་ལོགས་ལ་མི་མང་བརྡབ་འཁྲུག་བཏང་ཡ་དང་མི་མང་བར་ལ་ཕར་ཚུར་ཅིག་རྙོག་གླེང་ཆེ་རུ་འགྲོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མེད་རོ། འདིའི་བསམ་ཚུལ་འདི་རྩ་བ་ཉིད་ནས་མེད། གལ་སྲིད་ཡང་ཁྱེད་རང་ཚོ་གི་དེ་འདྲ་རེད་བསམ་པ་ར་ཅིག་ཡིན་ན་ནི་འདི་ཁྱེད་རང་ཚོ་གི་ད་བསམ་བློ་རེད་རོ། འདི་ངས་འགྱུར་བ་བཏང་ཐུབ་ཀྱི་མ་རེད། ཡིན་ན་ཡང་ང་རང་གི་ཀུན་སློང་འདི་ངེད་ཀྱི་དེ་ལ་ཡོད་དེ་སྐྱོ་གི་ད་ད་ལྟ་ནིའུ་ཡོག་དམིགས་བསལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་བུད་མེད་ལྷན་ཚོགས་གཉིས་ཀྱི་བར་ལ་ཨ་ནི་རྙོག་གླེང་བྱུང་བསྡད་ཡ་དང་དེ་འདྲ་ལ་ད་ང་རང་དོ་བདག་རང་འགྲོ་ནས་མི་ལྟ་ཡིན་རོ། ཨ་ནི་ག་རེ་ག་རེ་ཆགས་ཀྱི་འདུག་ག་འདྲས་ག་འདྲས་ཆགས་ཀྱི་འདུག་འདི་བར་ལ་གནད་དོན་ག་རེ་ག་རེ་ཡོང་གི་འདུག་ཨ་ནི་འདིའི་རྒྱབ་ལོགས་ལ་ཆབ་སྲིད་ག་འདྲས་ར་ཅིག་བརྩི་གི་འདུག་ཨ་ནི་འདི་རྒྱབ་ལོགས་ལ་གལ་སྲིད་གནད་དོན་འདི་རྙོག་དྲ་འདི་ཆེ་རུ་འགྲོ་བ་ར་ཅིག་ཡིན་ན་ཉེན་ཁ་ག་རེ་འདུག་གནད་དོན་འདི་མར་འཇམ་ཡ་ལ་ཨ་ནི་ཐབས་ལམ་ག་རེ་འདུག་དེ་ཚོ་ཚང་མ་ངས་ད་རིང་འདི་མ་ཅིག་མི་མང་ལ་འགྲེལ་བཤད་བརྒྱབ་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་། ཡང་གང་ཡིན་ཟེར་ན་ང་ཚོ་སྤྱི་བཏང་གི་ནིའུ་ཡོག་མ་རེད། ཨ་ནི་དེ་ལ་ང་ཚོས་ཀྱི་ཅིག་ནིའུ་ཡོག་དང་ནིའུ་ཇར་སི་གི་མེམ་བར་དང་དེ་འདྲ་གང་མ་རེད་རོ། འདི་ཡིན་དུས་ཙམ་པ་ལ་ཡང་ཇུས་གཏོགས་མེད་ས་ཇུས་གཏོགས་བྱེད་ཀྱི་འདུག་བསམ་སྲིད་ཀྱི་རེད། མི་མང་པོ་ཅིག་གིས་ཡང་ད་འདི་ལ་ལག་པ་མ་འཆང་ཡས་ལབ་མཁན་འདུག་ཐུགས་རྗེ་ཆེ། ཡིན་ན་ཡང་ངས་དེ་ལ་བོད་པ་ཅིག་ཡིན་པའི་ཆ་ནས། ང་རང་ཚོ་བོད་པ་མི་གཅིག་ལ་དཀའ་ངལ་འཕྲད་པ་ར་ཅིག་ཡིན་ན་འདི་ང་ཚོ་འགན་འཁྱེར་དགོས་རེད་བསམ་བསམ་འདྲ་བོ་ཅིག་དང་། བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་འདི་ཡར་མར་བརྡབ་འཁྲུག་འགྲོ་དུས་ཙམ་པ་ལ་ད་འདི་མཐུན་ཡག་གི་ལས་ཀ་ག་རེ་བྱེད་ཡས་འདུག་དེ་འདྲའི་གི་རིགས་དེ་ཚོ་ངེད་ཀྱིས་ད་ཅིག་བསམ་ཚུལ་འདི་ད་རིང་འདི་མ་ཞུས་ཆོག་པ་བྱེད་རོགས། ཨ་ནི་ཡང་ཐག་རིང་པོ་ནིའུ་ཡོག་ནས་ཐག་རིང་པོ་ནིའུ་ཡོག་ནིའུ་ཇར་སི་ནས་ཐག་རིང་པོ་བསྡད་མཁན་ཚོ་གི་ཨ་ནི་དྲ་རྒྱའི་ནང་ལ་མཐོང་བསྡད་ཡས་དེ་གཅིག་པོ་མ་གཏོགས་ཕྱོགས་འདི་ནས་ལྟ་མཁན་གྱི་ཕྱོགས་འདི་གཅིག་པོ་ལྟ། ཕྱོགས་འདི་ནས་ལྟ་མཁན་གྱི་འདི་གཅིག་པོ་ལྟ། ཕྱོགས་གཉིས་ཀྱི་ཡོད་རེད་བ། ཕར་ཕྱོགས་ཡང་མིན་ན་ཕར་ཕྱོགས་གཅིག་པོ་ལྟ། ཨ་ནི་འདི་ག་ལ་ཐག་གཅོད་བྱེད། ཡང་མིན་ན་ཚུར་ཕྱོགས་གཅིག་པོ་ལྟ། འདི་ག་ལ་ཐག་གཅོད་བྱེད། ཐག་གཅོད་འོ་ནས་འདྲ་འགྲོ་བསྡད་མཁན་དེ་ཚོ་ལ་ཅིག་གོ་རྟོགས་སྤེལ་ཡ་དང་དེ་འདྲའི་གི་ཆེད་དུ་ཡིན་རོ། སྤྱི་བཏང་གི་ཕར་ཕྱོགས་བོད་པ་རེད། ཚུར་ཕྱོགས་བོད་པ་རེད་རོ། ཨ་ནི་གཉིས་ཆ་ལ་སྤྱི་པའི་དོན་དག་ལ་ཨ་ནི་ག་ལ་འོ་ར་སེམས་ཁྲལ་ཡོད་སྐྱོ་རོ། ཨ་ནི་གཉིས་ཆ་དེ་ཅིག་ཡག་པོ་ཡོང་རོགས་བྱེད་ན། བོད་སྤྱི་པ་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ད་རོ། ཡིན་ནས་ད་ད་རིང་དེ་ལ་གནད་དོན་ག་རེ་ཆགས་ཤག་རོ། ངེད་ཀྱི་མཇུག་སྡོམ་མདོར་བསྡུས་སྒང་ལ་ད་གནད་དོན་འདི་འགྲེལ་བཤད་ཅིག་རྒྱག་པ་ར་ཅིག་ཡིན་ན། ད་རིང་དེ་ནོར་འཁྲུལ་ཆེ་ཤོས་དེ་སུས་བྱས་ཡོད་རེད། ནོར་འཁྲུལ་100%་སུ་བྱས་རེད་ལབ་ཡ་ཅིག་ཡོད་ར། འོ་འདི་ང་ཚོ་མི་མང་གིས་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཤག་རོ། ནོར་འཁྲུལ་འདི་གི་ཉེན་ཁ་ག་རེ་འདུག་ལབ་ཡ་ཅིག་ཡོད་ར། འདི་གལ་ཆེན་པོ་དཔེ་རེད་ཤག་འདི་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་ནོར་འཁྲུལ་ཆེ་ཤོས་དེ་སུས་བྱས་རེད་ལབ་ན། སྐབས་17པའི་བུད་མེད་ལྷན་ཚོགས་གཉིས་ཡོད་རེད་རོ། ནོར་བུ་ལྷ་མོ་གི་ཨ་ནི་འགོ་ཁྲིད་ལབ་དགོས་རོ། ཚོགས་གཙོ་བྱས་ནས་བུད་མེད་ལྷན་ཚོགས་གཅིག་དང་། ཨ་ནི་ཕར་ཕྱོགས་ངོས་ཕྱོགས་ལ་ཨེན་ཇི་ཆོས་སྒྲོན་གྱིས་ཨ་ནི་འགོ་ཁྲིད་བྱས་པའི་གི་བུད་མེད་ལྷན་ཚོགས་བྱས་ནས་སྐབས་17པའི་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡོད་རེད་རོ། འདི་གཉིས་གཉིས་ཆ་གི་དཀའ་ངལ། ད་རིང་འདི་རྙོག་དྲ་འདི་འགོ་བཙུགས་མཁན་རེད་པས་ལབ་ན་མ་རེད་ཤག་རྙོག་དྲ་འདི་འགོ་བཙུགས་མཁན་གཙོ་བོ་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས། ད་ལྟ་སྐབས་སུ་བབས་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཀྱིས་འདི་ལ་ད་ཅིག་ལག་པ་འཆང་ཤག་རོ། ཁོ་རང་ཚོ་གནད་འགག་ག་རེ་ལ་ཐུག་ཤག་བྱས། ད་ང་མི་སྒེར་གཅིག་གི་བསམ་བློ་བཏང་སྟངས་བཤད་པ་ར་ཅིག་ཡིན་ན། གནད་འགག་འདི་ག་རེ་ལ་ཐུག་ཤག་བོད་རིགས་སྤྱི་མཐུན་ཚོགས་པས་ད་རིང་འདི་ལ་ཇུས་གཏོགས་ག་རེ་བྱས་ནས་བྱས་རེད་ལབ་ནས། ད་ཡང་འདི་ད་འདི་ཕུགས་རྒྱང་རིང་གསུམ་ལ་བཏང་ཡ་ལྟ་ཡ་འདུག་ཕུགས་ལ་ལྟ་བ་ར་ཅིག་ཡིན་ན་རོ། གཏིང་ལ་ཕར་བྱས་ནས་ཕར་འགྲོ་ནས་ཅིག་ལྟ་བ་ར་ཅིག་ཡིན་ན། འདི་ཅིག་ཨ་ནི་ཆེ་ས་ནས་ལྟ་བ་ར་ཅིག་ཡིན་ན། ཨ་ནི་ད་ལྟ་བུད་མེད་ལྷན་ཚོགས། ནོར་བུ་ལྷ་མོ་གིས་འགོ་ཁྲིད་བྱས་པ་དེ་མིན་པ་བུད་མེད་ལྷན་ཚོགས་ཕར་ཕྱོགས་དེ་རོ། ཕར་ཕྱོགས་ལབ་ན་འགྲིག་གི་འདུག་ད་ཨེན་ཇི་ཆོས་སྒྲོན་གྱི་བུད་མེད་ལྷན་ཚོགས་འདི་དང་ད་ལྟའི་སྐབས་སུ་བབས་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་ལྟ་བ་ལངས་ཕྱོགས་གཅིག་པ་རེད་ཤག་ཆབ་སྲིད་ལངས་ཕྱོགས་གཅིག་པ་རེད་ཤག་ང་ཚོ་བོད་པའི་གི་རྩ་དོན་ནང་ལོགས་ལ་བརྩི་བ་ར་ཅིག་ཡིན་ན། འདི་ཕུགས་ལ་བསམ་བློ་བཏང་ན་དེ་འདྲ་རེད་ཤག་ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཁོ་རང་ཚོ་ལྟ་བ་ལངས་ཕྱོགས་དེ་གཅིག་པ་དེ་རེད་ཤག་འདི་གསལ་བོ་བྱས་ནས་ངས་གཅིག་ཞུས་ན་བསམ་སོང་རོ། ཡང་མི་མང་པོ་ཅིག་གིས་ག་རེ་ཡིན་ན་ག་འདྲས་ཡིན་ན་བསམ་ནས་མགོ་འཐོམ་བསྡད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་བདམས་ཐོན་སྲིད་སྐྱོང་ལ་ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་ངོས་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་བསྡད་མཁན། ཨ་ནི་ད་ལྟ་བུད་མེད་ལྷན་ཚོགས་ཕར་ཕྱོགས་འདི་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་མང་ཆེ་བ་འདི་ད་འདི་གསལ་བོ་རེད་ཤག་འདི་གཅིག་བྱས་རོ། ཨ་ནི་འདིའི་རྒྱབ་ལོགས་ལ་ད་ལྟ་ཁོ་རང་ཚོ་གི་ད་སྐབས་སུ་བབས་པའི་གི་འདི་ཐག་གཅོད་འདི་ག་རེ་བྱས་ནས་བྱས་རེད་ལབ་ནས་ང་རང་གི་ཡང་དེ་འདྲའི་ཅིག་ག་ལ་ཉམས་ཞིབ་བྱེད་ཡོང་དུས་ཙམ་པ་ལ། སྐབས་སུ་བབས་པའི་གི་ད་ལྟ་འདི་ད་ལྟ་འདི་ལ་པྲི་པི་ལན་དང་པྲི་པི་ལན་པྲི་པི་ལན་མང་པོ་ཅིག་ལབ་ཀྱི་འདུག་བ། པྲི་པི་ལན་འདི་ག་རེ་རེད་རོ། པྲི་པི་ལན་འདི་ག་འདྲས་ཆགས་རེད་ལབ་ཡ་ཅིག་ཡོད་རོ། འོ་འདི་སྐོར་ལ་འགྲེལ་བཤད་རྒྱག་མི་ཅིག་གིས་པྲི་པི་ལན་ལབ་དུས་ཙམ་པ་ལ་ད་འཆར་གཞི་སྔོན་ནས་བཏོན་ཚར་རྒྱུ། ཁོ་རང་ཚོ་གི་ཕར་འཆར་གཞི་བསྒྲིགས་ཚར་རྒྱུ། འོ་འདི་འདྲ་ཅིག་ཤེས་ཀྱི་འདུག་ད་འདི་ངས་མར་ཅིག་ཆུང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 ་བྷི་རེག་ཌའུན་ལབ་ཀྱི་རོ། ངས་འདི་མར་འགྲེལ་བཤད་ཅིག་རྒྱག་པ་ར་ཅིག་ཡིན་ན་ཡང་མ་འགྲིག་པ་མི་འདུག་ང་རང་གི་བསམ་ཚུལ་འདི། ད་འདི་པྲི་པི་ལན་ལབ་ཡ་འདི་ག་རེ་རེད་ཤག་ཅེས་ཞུ་བ་ར་ཅིག་ཡིན་ན། གསལ་པོ་ཅིག་རོ་བ། ཞུ་བ་ར་ཅིག་ཡིན་ན། གནད་འགག་དེ་འདྲ་འདྲ་བོ་ཅིག་བྱུང་ཡོད་ས་རེད། ད་ལྟ་བུད་མེད་ལྷན་ཚོགས་སྤྱི་ཁང་ལ་ཨ་ནི་ཁ་སང་ཁྲིས་མ་སི་བཏང་མཁན་ལབ་དགོས་རེད་བ། ཁྲིས་མ་སི་གི་ཡེ་ཤུ་གི་ད་འཁྲུངས་སྐར་ལབ་དགོས་རེད་བ། ཁྲིས་མ་སི་བཏང་མཁན་འདི། ཁོ་རང་ཚོ་གི་ཡང་མིན་ན་མཆོད་ཁང་གླ་ག་འགྲོ་ཡིན་ན་ཅིག་བྱེད་ཡིན་ཟེར། ད་ང་ཚོ་ལ་མཆོད་ཁང་དགོས་འདུག་ཁྲིས་མ་སི་ཨིབ་དེ་ང་ཚོ་བཏང་གི་ཡིན། བོད་རིགས་སྤྱི་མཐུན་ཚོགས་པ་ལ་བཏང་གི་ཡིན་ལབ་དུས་ཙམ་པ་ལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་གི་ད་འདི་ངའི་བསམ་ཚུལ་རང་ཡིན་ད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་གི་ད་ཁོང་ཚོ་ལ་གཡར་བ་ར་ཅིག་ཡིན་ན་ཡང་། ནོར་བུ་ལྷ་མོའི་གི་འགོ་ཁྲིད་བྱས་བཞག་པའི་དབུས་བུད་མེད་ལྷན་ཚོགས་འདི་གི་རྙོག་དྲ་བཤད་སྲིད་ཀྱི་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་སླེབས་ནས། ད་འདི་ཁོང་ཚོ་ལ་མ་གཡར་སྔོན་ནས། འདི་ཁོང་ཚོ་ལ་མ་གཡར་སྔོན་ནས། ང་ཚོ་དང་པོ་འདི་བུད་མེད་ལྷན་ཚོགས་འདི་ལ་ངོས་ལེན་བྱེད། འདི་ངོས་ལེན་བྱེད་ཚར་བའི་རྗེས་ལ་ ཁོ་རང་ཚོ་ལ་གཡར་བཞག་པ་ར་ཅིག་ཡིན་ན་ང་ཚོ་ཏག་ཏག་འགྲོ་གི་རེད། མི་མང་དེ་འདྲས་མང་པོ་ལངས་གི་རེད་བསམ་བསམ་འདྲ་བོ་ཅིག་དང་། ནོར་བུ་ལྷ་མོ་ཁོང་ཚོ་ད་ང་ཚོའི་གི་ཏག་ཏག་ཅིག་ཀོན་ཊོལ་བྱེད་ཐུབ་གི་རེད་བསམ་བསམ་འདྲ་བོ་ཅིག་གི་གདེང་ཚོད་ཆེན་པོ་ཅིག་ག་ལ་བྱེད་ཤག་ད་ད་ལྟའི་རྩིས་གཞི་འདི་ལ་འདི་ལྡོག་ཕྱོགས་ལ་འགྲོ་ནས། ནོར་བུ་ལྷ་མོ་གིས་ཨ་ནི་འདི་ལ་མི་མང་གཉིད་སད་ནས་ད་འདི་དྲང་པོ་བྱེད་མ་སོང་། དྲང་བདེན་བྱེད་མ་སོང་ཅེས་ལབ་ནས་མི་མང་མང་པོ་ཅིག་གིས་ཨ་ནི་འདི་ལ་ཅིག་ངོ་རྒོལ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ནིའུ་ཡོག་ལ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་རིང་འདི་ལ། ཨོ་ད། ཕྱོགས་གཅིག་ནས་བསམ་བློ་བཏང་ན་ཁྲི་སི་མཱས་དུས་ཚོད་འདི་ལ་ཚོགས་ཁང་འདི་སྟོང་པ་སྟོང་པ། རེད་བ། སྟོང་པ་ཆགས་པ་ར་ཅིག་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ལ་གྱོང་རག་གོ། ད་གཡར་བ་ར་ཅིག་ཡིན་ན་བུད་མེད་ག་འདི་ལ་གཡར་གྱི་ཡིན་པས་ལབ་ནས་ཡང་ཁོ་རང་ཚོ་ལ་དྲི་བ་ཅིག་སླེབས་གོ། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ནམ་རྒྱུན་གྱི་ད་རྒྱབ་ལོགས་ལ་ལྟ་བ་ལངས་ཕྱོགས་གཅིག་པ་ཡིན་པའི་ཆ་ནས་ཕྱོགས་རིས་དེ་ཏོག་ཙམ་ཅིག་ཤོར་ཤག་ད་རིང་། ཅིག་ཕྱོགས་རིས་ཅིག་ཡོད་རེད་བ། འོ་འདི་ཤོར་ནས་ཨ་ནི་འདི་ཕར་ཕྱོགས་ལ་གཡར་ཡག་གི་འདོད་པ་བྱུང་བ་དང་ནང་བཞིན། ད་གཡར་བའི་ཞོར་ལ་ང་ཚོས་ཀྱི་ད་རིང་འདི་ཐག་གཅོད་བྱས་ནས་བུད་མེད་གཉིས་འདི་ཅིག་མི་རིགས་ལ་བསམ་བློ་བཏང་ནི་རེད་པས་ལབ་ན་མ་རེད་ཤག་ནིའུ་ཡོག་གི་མི་མང་གི་རྡོག་རྩ་གཅིག་སྒྲིལ་ལ་བསམ་བློ་བཏང་བ་རེད་པས་ལབ་ན་མ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཕར་ཕྱོགས་འདི་ལ་ཅིག་ཕྱོགས་རིས་ཅིག་བྱེད་དགོས་དུས་ཙམ་པ་ལ་ཕར་ཕྱོགས་འདི་ལ་ད་ད་རིང་བུད་མེད། ཨེན་ཇི་ཆོས་སྒྲོན་གྱི་བུད་མེད་ལྷན་ཚོགས་འདི་ལ། སྐབས་17པའི་ཨེན་ཇི་ཆོས་སྒྲོན་གྱི་བུད་མེད་ལྷན་ཚོགས་འདི་ལ་ཨ་ནི་ཅིག་ཧོལ་གཡར་བ་མ་ཚད། མཉམ་དུ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་སར་ཊི་ཕི་ཀེཊ་ད་ཁྱོད་རང་ཚོ་ང་ཚོས་ཀྱི་ངོས་ལེན་བྱེད་ཀྱི་ཡིན་ལབ་ནས་སར་ཊི་ཕི་ཀེཊ་ཧྥི་རི་རག་རྒྱུ་རེད་ཤག་ད་དོན་དག་རྡོག་རྡོག་བཤད་ན། ཡིན་ཡང་། དིང་ལ་ཧོལ་འདི་སྟོང་པ་མ་ལྷག་ཡ་ཅིག་གི་རྩིས་བརྒྱབ། ཨ་ནི་དེ་དང་མཉམ་དུ་ལ་སར་ཊི་ཕི་ཀེཊ་ཧྥི་རི་སྤྲད་བཞག་རྒྱུ་འདྲ་བོ་ཅིག་ཆགས་སོང་ད། རེད་བ། འདི་ཡིན་དུས་ཙམ་པ་ལ་མི་མང་ལ་མི་མང་ལྡབ་དྲུག་ཡོང་གི་རེད། ད་དེ་འདྲ་གི་རྩིས་འདི་རོབ་ཚོད་འདི་རྒྱག་ཐུབ་མི་འདུག་ཁོ་རང་ཚོ་གི་གདེང་ཚོད་འདི་ག་ལ་བར་ད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱས་ནས་ཨ་ནི་ཉམས་མྱོང་འདི་མེད་ཐག་ཆོད་རེད་ཤག་རེད་བ། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་བྱང་ཨ་མེ་རི་ཀ་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་32ལྷག་ཙམ་ཡོད་རེད། དེ་འདྲའི་གི་ཐག་གཅོད་སྒང་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ད་ཐག་གཅོད་སྡུག་ཤོས་ཅིག་ལབ་ན་མ་འགྲིག་གོ་མི་འདུག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སྟོབས་ན་འདི་ཡོད་རེད་བ། འདི་ནང་ནས་ཐག་གཅོད་སྡུག་ཤོས་ཅིག་ད་རིང་ད་ཐག་གཅོད་རྦད་ཁོ་རང་ལམ་ཀ་ལམ་འགྲོ་ཁྱོན་ནས་མ་རྒྱུག་རྒྱུ་གི་ཐབས་ཤེས་ཅིག་དང་ཨ་ནི་ཅིག་བསམ་བློ་ཁྱོན་ནས་མ་བཏང་རྒྱུ་གི་ཐབས་ཅིག་ག་ལ་བར་ད། འོ་འདི་འདྲ་བོ་ཆགས་ཤག་ད་ཁོ་ཚོ་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ཐབས་ད་ཁོ་རང་ཚོ་གི་སྡུག་ཤོས་འདྲ་བོ་ཅིག་ད་ནིའུ་ཡོག་གི་ད་རིང་གི་རྒྱུན་ལས་འདི་གི་འདི་བྱེད་དེ་སྐྱོ་མཐོང་གོ་རེད། ད་མི་མང་ཚང་མས་གི་ག་རེ་ཧ་གོ་གོ་རེད་བྱས་ན་ངས་འདི་སྡུག་ཤོས་རེད་ཤག་བོད་རིགས་སྤྱི་མཐུན་ཚོགས་པའི་ད་བྱང་ཨ་མེ་རི་ཀ་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་32ལྷག་ཙམ་ཅིག་གི་ཨ་ནི་འདིའི་ནང་ནས། ད་རིང་གི་ཐག་གཅོད་འདི་སྡུག་ཤོས་ག་རེ་བྱས་ནས་རེད། ད་རིང་གི་ཐག་གཅོད་འདི་སྡུག་ཤོས་ལབ་ཡ་དེ་གི་ཚིག་འདི་གཅིག་ཉན་རོགས་བྱེད་ཡ། རེད་བ། བོད་རིགས་སྤྱི་མཐུན་ཚོགས་པ་ལབ་དུས་མི་མང་བདེ་སྡུག་ལྟ་མཁན་རེད། དོན་དག་རྡོག་རྡོག་མི་མང་བདེ་སྡུག་ལྟ་མཁན་རེད། མི་མང་བདེ་སྡུག་ལྟ་མཁན་ཡིན་དུས་ཙམ་པ་ལ། བོད་རིགས་སྤྱི་མཐུན་ཚོགས་པ་ལ་གཞུང་གི་ངོས་ཕྱོགས་ནས་འགན་མང་པོ་ཡོད་རེད། གཞུང་གི་ངོས་ཕྱོགས་ནས་འགན་ཆེན་པོ་ཅིག་ག་རེ་འདུག་ཅེས་ཞུས་པ་ར་ཅིག་ཡིན་ན། ཁོ་རང་ཚོ་ལ་གཞུང་གི་charitable account ལབ་ཀྱི་རེད་བ། འོ་འདི་གི་ད་non-profit organization ཡིན་པའི་སྒང་ལ་ར་གཞུང་འབྲེལ་ད་ཅིག་ཁེ་ཕན་མེད་པའི་གི་ཐེབས་རྩ་ཅིག་ཡིན་པའི་གི་རྗེས་ལ་འདིའི་སྒང་ལ་ར་ཁོ་རང་ཚོ་ལ་ད་ཅིག་ཞལ་འདེབས་བསྡུ་ཡ་དང་དེ་འདྲས་ཀྱི་ད་གཞུང་ལ་ག་ལ་བར་ཊེག་སི་དང་དེ་འདྲས་ཀྱི་ཆག་ཡང་ཡོད་པའི་ཐོག་ནས་ར་དེ་འདྲས་ཀྱི་དེབ་སྐྱེལ་ཡོད་སྐྱོ་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ཚོགས་པ་འདི་དེབ་སྐྱེལ་འདི་གཞུང་གིས་མར་སྤྲད་ཡོང་དུས་ཙམ་པ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་བྱང་ཨ་མེ་རི་ཀ་ནང་ལོགས་ལ་ཚང་མ་ལ་གཅིག་པ་རེད། ད་འདི་རེད་བ། འདི་ཡིན་དུས་དེབ་སྐྱེལ་ཡོད་པའི་གི་ཚོགས་པ་གཅིག་ལ་ཆབ་སྲིད་ཀྱི་ལས་ཀ་བྱེད་ཆོག་མ་རེད། ཁོང་ཚོ་འདི་དེབ་སྐྱེལ་སྤྲད་པ་ཡིན་ན་ཆབ་སྲིད་སྒང་ལ་མཉམ་ཞུགས་བྱེད་ཆོག་མ་རེད། རེད་བ། ཆབ་སྲིད་ལ་ཀ་ལ་ལག་པ་འཆང་ཆོག་མ་རེད། ད་ད་རིང་དེ་ལ་ཞེད་སྣང་ཚ་བོ་ཅིག་དང་དངངས་སྐྲག་ཆེན་པོ་ཅིག་ག་ལ་ག་རེ་བྱུང་ཤག་ཟེར། ང་རང་གི་དོན་དག་རྡོག་རྡོག་བཤད་དགོས་ཡ་དེ་དངངས་སྐྲག་ཆེ་ཤོས་དེ་ག་རེ་བྱུང་ཤག་ལབ་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་ང་དབུས་བུད་མེད་ལྷན་ཚོགས་དང་། ས་གནས་ཀྱི་བུད་མེད་ལྷན་ཚོགས་འདི་ཆབ་སྲིད་ཀྱི་ཚོགས་པ། ང་ཚོ་འཛམ་བུ་གླིང་ལ་བུད་མེད་མང་པོ་ཡོད་རེད་བ། འཛམ་བུ་གླིང་ལ་བུད་མེད་ལ་འདི་བུད་མེད་ཀྱི་ནུས་སྟོབས་སྤེལ་ཡ་དང་བུད་མེད་ཀྱིས་བུད་མེད་ལ་རྒྱབ་སྐྱོར་བྱེད་ཡ་དང་དེ་འདྲ་རེད། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལབ་ཡ་འདི་ཆབ་སྲིད་པ་རེད་བ། ང་ཚོ་དེ་བུད་མེད་ཀྱི་བདེ་སྡུག་གཅིག་པོ་སྐད་ཆ་བཤད་དགོས་མ་རེད། བོད་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་ཅིག་དང་ཆབ་སྲིད་པ་གི་ཚོགས་པ་མེད་དུ་མི་རུང་བ་གལ་ཆེན་པོ། གཞོན་ནུ་བུད་མེད་ལབ་དུས་ཙམ་པ་ལ་ཆབ་སྲིད་པའི་གི་ཚོགས་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་ད་བཙན་བྱོལ་ལ་ཡོད་པ་ཚང་མས་གི་རེད་བ། འདི་ཆབ་སྲིད་པའི་གི་ཚོགས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཆབ་སྲིད་པའི་གི་ལས་ཀ་100%་ནས་80%་གང་ཟག་ཆབ་སྲིད་སྒང་ལ་ཁོང་ཚོ་གི་ནུས་སྟོབས་སྤེལ་གྱི་ཡོད་རེད་བ། ང་ཚོ་ལུང་པ་མེད་སྐྱོ་ཅིག་དང་རྒྱལ་ཁབ་མེད་སྐྱོ་ཅིག་བུད་མེད་ལ་དཀའ་ངལ་འདུག་ལབ་ནས་ང་ཚོ་བུད་མེད་ཚོགས་པ་བཙུགས་བཞག་རྒྱུ་དེ་འདྲ་གང་མ་རེད། ང་ཚོ་བུད་མེད་ལ་ཐོབ་ཐང་མི་འདུག་ལབ་ནས་ང་ཚོ་བུད་མེད་ཚོགས་པ་བཙུགས་བཞག་རྒྱུ་གང་མ་རེད། བུད་མེད་ཀྱི་སྒེར་ལངས་བྱས་ནས་དེ་འདྲས་བྱས་ནས་དཀའ་ངལ་བརྒྱབ་ནས་མི་མང་པོ་གི་སྲོག་དང་ཁྲག་འགྲོ་སོང་བཏང་ནས་རེད་བ། བུད་མེད་ཀྱི་ཨ་ནི་འདི་ཆབ་སྲིད་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཆབ་སྲིད་ཚོགས་པ་ཅིག་གི་ལ་ཨ་ནི་ཐག་གཅོད་བྱེད་མཁན་འདི་ཨ་ནི་གཞུང་གི་ཡིག་ཆའི་གི་ཆ་ནས་ཡིན་ན་འདྲ། ཁྲིམས་ཐོག་གི་ཆ་ནས་ཡིན་ན་འདྲ། ཆབ་སྲིད་དེ་འདྲའི་ཚོགས་པ་ཅིག་རེད་བ། ལག་པ་འཆང་མ་ཆོག་ཡ་ཅིག་ལ་རེད་བ། གཞུང་གི་སྒྲིག་གཞི་ཚང་མ། གཞུང་ལབ་དུས་ཙམ་པ་ལ་ངེད་ཀྱི་ཨ་རི་གཞུང་། བྱང་ཨ་མེ་རི་ཀའི་གི་རེད་བ། ཨ་རི་གཞུང་གི་རེད་བ། ཨ་ནི་དེ་འདྲའི་སྒང་ལ་ལག་པ་འཆང་མ་ཆོག་ཡ་ཅིག་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ལག་པ་འཆང་ཡ་དེ་100%་ནས་100%་ནོར་རེད་ད། ཐག་གཅོད་འགྲིག་མེད་ལ་ཐག་གཅོད་ག་རེ་ཡིན་མིན་ལ་མ་ལྟོས་པ་བྱས། དེ་འདྲའི་གི་རྙོག་དྲ་ཡོད་དེ་སྐྱོ། ལོ་གཅིག་མ་རེད། ལོ་གཉིས་མ་རེད། ད་ཁོ་ཚོ་ལོ་གསུམ་ལབ་དགོས་རེད་བ། ལོ་གཉིས་གསུམ་ཅིག་གི་རྙོག་དྲ་དེ་འདྲས་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་རིམ་བྱོན་སླེབས་རེད། ད་གནད་དོན་འདི་ལ་ཐག་གཅོད་བྱེད་མ་ཐུབ་པའི་དེ་འདྲས་ཅིག་ད་རིང་འདི་གི་ཨ་ནི་ལག་པ་འཆང་རེད་ད། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་ཚོ་གི་ལག་པ་མ་འཆང་ནས་ལག་པ་འཆང་གི་མིན་ལབ་ནས་ཐག་གཅོད་བྱེད་བསྡད་རྒྱུ་དེ་འདྲས་ཅིག་གི་ཐག་གཅོད་ཅིག་ལ་ད་རིང་འདི་ལ་ཅག་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གཅིག་པ་རེད་ཤག་བསམ་ནས་ད་ད་རིང་རྒྱབ་སྐྱོར་ཅིག་བྱེད་དགོས་འདུག་ད་རིང་ང་ཚོ་ལ་ཐོབ་ཐང་འདུག་དོན་དག་རྡོག་རྡོག་བཤད་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་མི་མང་གི་འོས་ཤོག་བླུགས་ནས་མི་མང་གི་རེ་འདུན་བྱས་ནས་མི་མང་གི་རྡོག་རྩ་གཅིག་སྒྲིལ་ཆགས་ཡ་དང་དེ་འདྲའི་གི་ཐོག་ལ་ཨ་ནི་ཡར་ལངས་བཞག་རྒྱུ་ཡིན་པ་འདི་ཁོ་རང་ཚོ་མི་མང་གི་ལས་ཀ་བྱེད་མཁན་དང་མི་མང་གི་བསམ་དོན་སྒྲུབ་མཁན་ཡིན་པ་འདི་བརྗེད་ནས་ཨ་ནི་རྐུབ་བཀྱག་འདི་གི་སྒང་ལ་བསྡད་ནས། ཨ་ནི་སོ་སོ་གི་པ་ཝར་ལབ་ཡོད་རེད་བ། སོ་སོ་གི་མ་ཅིག་གནོན་ཤུགས་དང་སོ་སོ་གི་འདི་རྐུབ་བཀྱག་འདི་བེད་སྤྱོད་ལོག་པ་བྱེད་པ་འདི་གསལ་པོ་ཞེ་པོ་རེད། ནོར་འཁྲུལ་ཆེན་པོ་རེད། ད་ད་ལྟ་བར་དུ་སྤྱི་བཏང་གི་ནོར་བུ་ལྷ་མོ་གི་དབུ་ཁྲིད་འོག་ལ་ལབ་དགོས་རེད་བ། སྐབས་17པའི་བུད་མེད་ལྷན་ཚོགས་དང་འདིའི་རྒྱབ་སྐྱོར་བ་ཚོ་གི་སྤྱི་ཁང་ལ་ཁ་སང་འགྲོ་ནས། ཨ་ནི་ཕ་གི་ལ་སྤྱི་ཁང་སྒོ་བརྒྱབ་འདུག་དང་བརྒྱབ་མི་འདུག་ལབ་ཡ་གི་གནད་དོན་སྒང་ལ་ཡིན་ན་འདྲ། ཨ་ནི་དེ་ལ་ཞུ་གཏུག་བྱེད་ག་མི་མང་ཞུ་གཏུག་བྱེད་ག་ཕེབས་པའི་སྐབས་ལ་རེད་བ། ཁོ་རང་ཚོ་གི་མི་མང་མང་པོ་སླེབས་ཤག་དངོས་གནས་ལ་མི་ཨེ་འདྲ་བྱས་ནས་གྲངས་ཀ་བརྩིས་ན་ལམ་སང་ལམ་སང་གྲངས་ཀ་ཐེ་ཡ་དེ་འདྲའི་གང་མི་འདུག་འདི་ག་མི་མང་པོ་མི་མང་པོ་ལབ་དུས་ཙམ་པ་ལ་ངས་ཁྲི་དང་འབུམ་སླེབས་ཤག་ལབ་ཀྱི་མེད་ད། ཡིན་ནའི་སོ་སོ་གི་མིག་ཨེ་འདྲ་བལྟས་ནས་གྲངས་ཀ་བརྩི་མ་ཐུབ་ཡ་ཅིག་སླེབས་ཤག་མི་ལྔ་དྲུག་ཅིག་ཡིན་ན་གྲངས་ཀ་བརྩི་མ་ཐུབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ནོར་བུ་ལྷ་མོའི་གི་ཨ་ནི་དབུ་ཁྲིད་བྱེད་པའི་གི་བུད་མེད་ལྷན་ཚོགས་འདི་ལ་ཨ་ནི་མི་གྲངས་ཀ་བརྩི་མ་ཐུབ་ཡ་ཅིག་སླེབས་ཤག་འདི་ཡི་གནམ་གཤིས་གྲང་མོ་ཞེ་པོ་ཆར་པ་དེ་འདྲ་རྒྱག་གི་འདུག་རེད་བ། དེ་འདྲའི་ཅིག་གི་མི་མང་མང་པོ་ཅིག་གི་ཨ་ནི་རྒྱབ་སྐྱོར་ཡོད་དེ་སྐྱོ་གི་ཚོགས་པ་ཅིག་ལ་རེད་བ། རྒྱབ་སྐྱོར་ཡོད། ད་འདི་ནང་ལ་ཆོལ་ཁ་ད་ངེད་ཀྱི་མདོ་སྨད་སླེབས་ཡོད་མེད་གང་ཞིག་མ་གཏོགས་དབུས་གཙང་འདུག་ཨ་ནི་མདོ་སྟོད་འདུག་རོ། ཨ་ནི་འདི་ནང་བཞིན་གྱི་ད་ཚང་མས་མི་མང་པོ་ཞེ་པོ་ཅིག་སླེབས་ཤག་ད་དོན་དག་རྡོག་རྡོག་བཤད་ན་རོ། དེ་འདྲའི་སླེབས་སྐྱོ་འདི་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན་ན་འདྲ་རོ། དེ་ཚོའི་གི་སྐད་ཆ་མ་བཤད་ནས་ཨ་ནི་ཉི་མ་གཉིས་གསུམ་རིང་ག་ལ་ཨ་ནི་ཁོ་རང་ཚོ་ལ་ཅིག་བརྡ་ལན་ཁྱོན་ནས་སྤྲད་མི་འདུག་དོན་དག་རྡོག་རྡོག་བྱས་ན་ཡ་བཤད་ཡ་བྱེད་མི་འདུག་རོ། འདི་ཐབས་སྐྱོ་བོ་རེད། གང་ཡིན་ཟེར་ན། མི་མང་གི་བདེ་སྡུག་ལྟ་མཁན་གྱི་ཨ་ནི་མི་མང་གི་དཀའ་ངལ་བཤད་ག་སླེབས་དུས་ཙམ་པ་ལ་བཤད་ས་མེད་སྐྱོ་ཡིན་ན་ད་འདི་ག་རེ་ལ་མཚོན་གྱི་རེད། ང་རང་ཚོ་ཧ་གོ་དགོས་ཡ་རེད་བ། དེ་འདྲའི་ཅིག་གི་ང་ཚོ་ལ་ད་དཔོན་པོ་ཅིག་ཡོད་ན་འདི་མི་མང་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་ཁོ་རང་ཚོ་ལ་འཆར་གཞི་འདུག་པས། ཡང་མེད་ན་མི་མང་འདི་གཏོར་ཡ་གི་འཆར་གཞི་འདུག་པས། འདི་ཁོ་རང་ཚོ་གསལ་པོ་ཧ་གོ་ར། ང་འདི་དངོས་གནས་ཁོ་རང་དྲང་པོ་ལབ་གོ། བློ་ར་ཅིག་ཕམ། ང་ཁ་སང་ཅིག་ཁྱུགས་རིང་ག་ང་དེ་ང་ད་རིང་མ་ཚང་ནས་སྤྱི་བཏང་གི་ང་དེ་ལ་ད་ནང་མི་དང་མཉམ་དུ་འཁྱམ་འཁྱམ་བྱས། ཨ་ནི་དེ་དང་མཉམ་དུ་ལ་ཚོང་གི་ཐོག་ནས་ང་ལས་ཀ་ཏོག་ཙམ་ཅིག་ཡོད། འདི་བྱེད་ག་སླེབས་ཡིན་མ་གཏོགས་རོ། ང་འདི་དམིགས་བསལ་གྱི་དེ་ལ་ཅིག་ཁོང་ཚོ་རྙོག་དྲ་འདུག་ལབ་ནས་དེ་ལ་ཅིག་ལམ་སང་ཨེ་འདྲ་བྱས་ནས་སླེབས་ཡ་དེ་འདྲ་མེད། ཡིན་ནའི་ལས་དང་བསོད་ནམས་སོ་སོ་གི་དཔེ་སྐོར་འདྲ་བོ་ཅིག་ག་ལ་བོད་པའི་ནང་ལོགས་ལ། སྤྱི་སྙོམས་མ་ཡོང་བའི་ཅིག་དང་། གཅིག་གིས་གཅིག་ལ་ཐུབ་ཚོད་བཤད་སྡོད་རྒྱུ་འདྲ་བོ་དང་། གཅིག་གིས་གཅིག་ལ་ཅིག་མཐོང་ཆུང་དང་ཁྱད་གསོད་བྱེད་སྡོད་རྒྱུ་གི་ས་ཆ་མང་ཆེ་ལ་ང་སླེབས་བསྡད་ཀྱི་འདུག་ ལས་ཀྱི་དབང་གིས་དེད་འགྲོ་གི་འདུག་ད། རེད་བ། ང་མ་རང་ང་ཚང་ཆུང་ཆུང་སྒང་ནས་སྒེར་གྱི་ཆ་ནས་ཡིན་པ་ར་ཅིག་ཡིན་ན། ང་རང་ལ་ཁྱོན་ནས་ཐུབ་ཀྱི་མེད་ན་མི་གཅིག་གིས་མི་གཅིག་ལ་ཐུབ་ཚོད་བཏང་གི་འདུག་བསམ་ན་རེད་བ། ང་དངོས་གནས་ཁོ་རང་རྒྱབ་སྐྱོར་བྱས་ནས་མི་གྱོང་རག་མཁན་དེ་ལ་རྒྱབ་སྐྱོར་བྱས་ནས་འགྲོ་དགོས་མཁན་གྱི་མི་གཅིག་ཡིན་རེད་བ། ད་དེ་འདྲས་ཀྱི་སོ་སོ་གི་ལས་དབང་གིས་དེད་ནས་ད་ད་རིང་འདིར་སླེབས་དུས་ཙམ་པ་ལ་ཡ་ང་བོ་ཞེ་པོ་ཅིག་དང་སེམས་པ་སྐྱོ་བོ་ཞེ་པོ་ཅིག་དབུས་ད་ང་ཚོ་བུད་མེད་ལྷན་ཚོགས་ལ་ནི་ཚང་མ་རྒྱུན་ལས་རིམ་བྱོན་ལ་ཨ་མ་མེད་མཁན་ཡོད་མ་རེད། རེད་བ། སྤུན་ཀྱག་བུ་མོ་དང་ཨ་ནི་འདི་ནས་ཅིག་སོ་སོ་ཨ་སུ་ཨ་ནི་ལ་སོགས་པ་དེ་འདྲ་མེད་མཁན་ཁྱོན་ནས་ཡོད་མ་རེད། རེད་བ། བུད་མེད་ཅིག་གི་གྲོད་ཁོག་ནང་ནས་མར་སྐྱེས་བཞག་རྒྱུ་གི་མི་ཅིག་རེད་བ། ད་རིང་བུད་མེད་མི་སྒེར་ལ་སླེབས་ཡོང་དུས་ཙམ་པ་ལ་འདི་ཡི་ཚོགས་པ་མེད་དུ་མི་རུང་བ། ང་རང་ཚོ་བོད་པའི་ནང་ལ་དངོས་གནས་ཁོ་རང་ཚོགས་པ་གལ་ཆེ་ཤོས་ཅིག་བུད་མེད་ལྷན་ཚོགས་དེ་འདྲས་ཅིག་མི་སྒེར་སྒོ་འགྲམ་ལ་ཨ་ནི་ལྟོ་སློང་མཁན་འདྲ་བོ་བྱས་ནས་བཞག་ནས་ད་ཉི་མ་གཉིས་མ་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ཨ་ནི་ཁ་པར་བཏང་ན་མ་རྒྱག་ཨི་མེལ་བཏང་ན་མ་རྒྱག་ཨ་ནི་འདི་ནང་ནས་ད་ཅིག་མི་དངོས་གནས་ཁོ་རང་སྤྱི་པ་ལ་བསམ་བློ་བཏང་བསྡད་མཁན་མི་སྣ་ཆེ་མང་པོས་ཀྱིས་ཨ་ནི་ཁོ་རང་ཚོ་ལ་ཐབས་ཤེས་བྱས་ནས། ད་འདི་ཅིག་འབྲེལ་བ་བྱས་ཐབས་ཤེས་བྱེད་དུས་ཙམ་པ་ལ་ཁྱོན་ནས་ཡ་མ་བྱས་ནས་རེད་བ། དེ་འདྲའི་གི་བློ་ཁོག་ཆེན་པོ་ཅིག་དང་དེ་འདྲའི་གི་རང་དོན་ཚ་བོ་ཅིག་དང་དེ་འདྲའི་གི་ཅིག་སོ་སོ་མ་གཏོགས་མི་གཞན་པ་མ་མཐོང་མཁན་རེད་བ། དེ་འདྲའི་གི་རྒྱུན་ལས་དེ་འདྲའི་ངེད་ཀྱིས་ག་འདྲས་བསྐོས་ཡིན་ན་བསམ་ནས་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་དངངས་སྐྲག་ཆེན་པོ་ཅིག་སླེབས། ད་འདིའི་སྒང་ལ། གལ་ཆེ་ཤོས་འདི་ལ། ད་ལྟ་འདི་ལ་གལ་ཆེ་ཤོས་འདི་ལ་ངས་ག་རེ་མཐོང་གི་འདུག་ལབ་ན། གལ་ཆེ་ཤོས་འདི་ལ། ནོར་བུ་ལྷ་མོ་གེང་ལབ་ཀྱི་འདུག་འདི་སྡུག་ཅག་ཞེ་པོ་རེད། རེད་བ། མི་ཆུང་ཆུང་འདི་ལྕགས་ཟམ་ལ་མ་རེད་བས། ཁོ་འབྲུག་ཟམ་དང་ལྕགས་ཟམ་ལབ་ཀྱི་འདུག་བ། ཁོས་ནོར་བུ་ལྷ་མོ་གེང་ལབ་ནས་ད་འདི་ད་ལྟ་ཚོན་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཅིག་ཁམས་པ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་དང་དཔང་པོ་ཡོད་ད་བསྟན་འཛིན་ཡེ་ཤེས། དབུས་གཙང་མི་སྟོབས་ན་འདི་གི་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ལ་ཁམས་པ་ཨ་མདོ་དབུས་གཙང་གི་སྐད་ཆ་མི་འདུག་ད། རེད་བ། འདི་མི་མང་ནང་ལོགས་ལ་བླུག་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ད། ཁྱོད་རང་ཚོ་མི་མང་ཚོ་མགོ་འཁོར་ན་ད་ག་རེད། མགོ་མ་འཁོར་བ་ར་ཅིག་ཡིན་ན་ཉམས་ཞིབ་བྱེད་རོགས་བྱེད། རེད་བ། དེ་འདྲའི་ཁམས་པ་ཨ་མདོ་དབུས་གཙང་གི་རྙོག་དྲ་ཅིག་མི་འདུག་ད་ལྟ་དེ་ལ་བུད་མེད་རང་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་མཐོང་ཆུང་བཏང་རྒྱུ། རེད་བ། བུད་མེད་ཚོགས་པ་ཕར་བཞག་ད་བུད་མེད་རང་ལ་ཅིག་མཐོང་ཆུང་བཏང་བསྡད་རྒྱུ་འདྲ་བོ་ཅིག་དང་ཨ་ནི་བུད་མེད་མང་པོ་ཅིག་ཕ་གི་ལ་སླེབས་ནས་སྒོ་འགྲམ་ལ་ལྟོ་སློང་མཁན་འདྲ་བོ་སོ་སོ་གི་ཁང་པ་གི་ནང་ལ་ཨ་ནི་ཊེ་རེ་སི་པ་སིང་བྱས་སོང་ལབ་ཡ་འདྲ་བོ་དང་དེ་འདྲའི་གི་གནད་དོན་ཨ་ནི་ཐབས་སྐྱོ་བོ་དེ་འདྲའི་པུ་ལིས་ལ་རི་པོར་ཊི་བྱས་ཤག་རེད་བ། ཡིན་ནའི་པུ་ལིས་ལ་རི་པོར་ཊི་བྱས་པ་ར་ཅིག་ཡིན་ནའི་ནོར་བུ་ལྷ་མོའི་གི་དབུ་ཁྲིད་འོག་ལ། རེད་བ། བུད་མེད་ལྷན་ཚོགས་འདི་མྱང་ཡག་བརྒྱ་ཆ་བརྩི་བ་ར་ཅིག་ཡིན་ན་བརྒྱ་ཆ་100་ནས་5%་མ་གཏོགས་མི་འདུག་ད། བརྒྱ་ཆ་95་འདི་བོད་རིགས་སྤྱི་མཐུན་ཚོགས་པ་མྱང་གི་འདུག་ཁོ་རང་ཚོ་རི་པོར་ཊི་བྱེད་ག་འགྲོ་མཁན་འདི་མྱང་གི་འདུག་ད། ག་རེ་ཡིན་ཟེར་ན་འདི་ངས་གསལ་བོ་བྱས་ནས་ཞུས་ན་བསམ་སོང་ད། ད་འདི་རྒྱུན་ལས་ཚོ་གི་བསམ་བློ་ཡག་པོ་བཏང་དགོས་འདུག་མ་གཏོགས། བོད་ནིའུ་ཡོག་དང་ནིའུ་ཇེར་སི་ནང་ལོགས་ལ་བོད་པ་སྟོབས་ན་འདི་གི་དཀའ་ལས་བརྒྱབ་ནས་ཚོགས་ཁང་དེ་འདྲའི་ཡག་པོ་ཅིག་ཕུན་ཚོགས་སྡེ་བཞི་གླིང་། ཕུན་ཚོགས་སྡེ་བཞི་རེད་བ། དེ་འདྲའི་ཚོགས་ཁང་ཡག་པོ་ཅིག་ལ་མགོ་བཅུག་ས་མེད་པ་ལྷག་ས་རེད་ད། ནིའུ་ཡོག་དང་ནིའུ་ཇེར་སི་འདི་བསམ་བློ་བཏང་དགོས་ད། མི་མང་ད་རིང་ཡག་ག་དང་སྡུག་ག་བུད་མེད་ཚོགས་པ་ཡག་ག་དང་སྡུག་ག་ཅིག་ཡོད་མ་རེད། བུད་མེད་ཚོགས་པ་སྙིང་རྗེ་བུད་མེད་ཚོགས་པ་རེད། སྐབས་17་འདི་སླེབས་ཡ་འདི་རྒྱུ་མཚན་ཅིག་ག་ལ་སླེབས་རེད། རེད་བ། ད་ད་ལྟ་འདི་ལ་ཉེན་ཁ་ཆེ་ཤོས་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་གི་ལས་ཀ་ཞེད་སྣང་ཚ་པོ་ཞེ་པོ་བྱེད་ཀྱི་འདུག་མི་མང་བར་ལ་དབྱེ་བ་བཅད། རེད་བ། ཕྱོགས་རིས་ལ་ཤོར། རེད་བ། ཁེ་ཕན་ག་རེ་ཡོད་དང་མ་ཡོད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཁྱོད་རང་ཚོ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཚོགས་ཁང་ཤོར་ཡག་གི་ཉེན་ཁ་བསྟན་འཛིན་ཡེ་ཤེས་ཀྱིས་ལབ་དུས་ཙམ་པ་ལ་རེད་བ། བརྒྱ་ཆ་100་ནས་མང་པོ་ཅིག་ཐིག་གོ་རེད་ད། དེ་ཐིག་ཡ་དེ་ངེད་ཀྱིས་དེ་ལ་མངོན་ཤེས་ཤེས་ཀྱི་མེད་ད། ངས་དེ་ལ་ཉམས་ཞིབ་བྱས་ནས་དོ་སྣང་བྱས་ནས་ཤོག་གུ་ཐོག་ནས་རེད་བ། ཁྲིམས་ཀྱི་ཐོག་ནས་ག་འདྲའི་རེད་དོ། ག་རེ་རེད་དོ། ངས་དེ་ལ་རེད་བ་ང་ཞེ་པོ་ཞེ་པོ་ཤེས་ཀྱི་མེད། ང་རང་མི་ཚེ་འདིའི་ནང་ལོགས་ལ་ང་ཁྲིམས་ཀྱི་ཐོག་ལ་ཉམས་མྱོང་དང་དེ་འདྲ་གང་མེད། ཡིན་ནའི་ང་རང་ཁྲིམས་ནང་ལོགས་ལ་ནག་ཉེས་མ་ལྷུང་ཡ་ཅིག་དང་དེ་འདྲའི་གི་ཐབས་ལམ་ག་རེ་འདུག་ ག་འདྲ་ག་འདྲ་འདུག་མི་འདི་གིས་ང་ལ་འདི་འདྲ་བྱེད་པ་ར་ཅིག་ཡིན་ན་ངས་ག་རེ་བྱེད་ཡས་འདུག་ང་རང་ལ་ཐོབ་ཐང་ག་རེ་འདུག་ངེད་ཀྱི་ཐོབ་ཐང་རེད། སོ་སོ་གི་ཐོབ་ཐང་འདི་ངས་ཁྲིམས་ཐོག་ནས་ང་ག་དུས་ཡིན་ན་ཤེས་པ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་གི་ལས་ཀ་བྱེད་སྟངས་འདི་དངོས་གནས་ཁོ་རང་ནིའུ་ཡོག་མི་མང་ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། བློ་བཟང་སེང་གེ་གི་རྒྱབ་སྐྱོར་ཡིན་ན་འདྲ། སུའི་རྒྱབ་སྐྱོར་ཡིན་ན། མགོ་བཅུ་ས་མེད་པ་ལྷག་ས་རེད་ད་སྙིང་རྗེ། རེད་བ། དེ་ལ་དོ་སྣང་ཆེན་པོ་བྱེད་དགོས་འདུག་ག་རེ་བྱས་ནས་མགོ་བཅུ་ས་མེད་པ་ལྷག་གི་འདུག་ལབ་ན། ཆབ་སྲིད་ཀྱི་ཚོགས་པ་ལ་ལག་པ་འཆང་ནས། ཆབ་སྲིད་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་འཛུལ་མ་ཆོག་ས་ལ་འཛུལ་ནས། འཛུལ་བ་མ་ཚད་ཁོ་རང་ཚོ་གི་ང་། རེད་བ། ཁོ་རང་ཚོ་འཛུལ་བ་མ་ཚད་ག་རེ་ལབ་ཡི་འདུག་ང་འཇུས་སྤུ་པི་ལབ་མཁན་འདྲ་བོ་བྱས་ནས་པུ་ལིས་སི་ཊེ་ཤན་ལ་འགྲོ་འདུག་ད་ཁོ་ཚོ་གི་རི་པོར་ཊི་རྒྱག་ག་ནོར་བུ་ལྷ་མོའི་གི་སྣེ་ཁྲིད་པའི་ས་གནས་བུད་མེད་ལྷན་ཚོགས་ནིའུ་ཡོག་དང་ནིའུ་ཇར་སི་འདི་གི་རེད་བ། ནོར་འཁྲུལ་མེད་པ་ལ་ཁས་ལེན་གི་རེད་བསམ་གི་མི་འདུག་ནོར་འཁྲུལ་ཆེ་རེད་བ། ངས་ཁ་སང་དཀོན་མཆོག་གསུམ་ཞུ་རྒྱུ་བྱུང་རྒྱུན་ལས་ཚོ་ལ། ད་ཁོང་ཚོ་གི་རེད་བ། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཚོ་གི་པུ་ལིས་སི་ཊེ་ཤན་ལ་རི་པོར་ཊི་བྱས་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོ་གི་འདི་སྒང་ལ་ཡང་བསྐྱར་བསམ་བློ་ཅིག་བཏང་ནས་མི་འདོད་པུ་ལིས་སི་ཊེ་ཤན་ལ་འགྲོ་མ་དགོས་ན་ཕར་ཁ་མཆུ་རྒྱག་མ་དགོས་ན་ཡག་ཤོས་རེད་ད། ཁྱེད་རང་ཚོ་ཁག་ཡོད་མ་རེད། ཁྱེད་རང་ཚོ་ལ་བདེན་པ་ཡོད་ལབ་ནས་ང་ཚོ་བདེན་པ་ལ་དུས་ནམ་ཡང་སྒུར་གི་མེད་ལབ་ནས་ཁྱེད་རང་ཚོ་གི་བཤད་བསྡད་ཡ་དེ་མི་མང་ལ་པུ་རུབ་མང་པོ་བྱེད་དགོས་རེད། གཞན་པ་ཁོང་ཚོས་ཀྱི་འདི་བཙོན་པུ་ལིས་སི་ཊེ་ཤན་ལ་འགྲོ་ནས་ཨ་ནི་ཁ་མཆུ་འདྲ་བོ་ཅིག་བརྒྱབ། ཨ་ནི་ཁྱེད་རང་ཚོ་གི་འདི་ནོར་འཁྲུལ་ཁས་ལེན་བདེ་བ་ར་བྱས་ན་མི་མང་མང་པོ་ཅིག་ཁྱེད་རང་ཚོ་ལ་བརྒྱབ་སེམས་པ་ཞུམ་འགྲོ་ཡ་ཅིག་དང་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་ཅིག་གི་ཁྱེད་རང་ཚོ་ལ་ཡང་མི་མང་མང་པོ་ཅིག་གི་འགན་ཡོད་དུས་ཙམ་པ་ལ་མ་བྱེད་རང་བྱེད་ཐུག་གི་ཡོད་རེད། ཡིན་ནའི་ཡང་བོད་རིགས་སྤྱི་མཐུན་ཚོགས་པ་འདི་ལ་བསམ་བློ་བཏང་ནས། ད་རིང་ཁྱོད་རང་ཚོ་པུ་ལིས་སི་ཊེ་ཤན་ལ་ཕར་འགྲོ་ནས་སྙན་ཞུ་མ་བརྒྱབ་ན་ཁོ་རང་ཚོ་གི་རྒྱབ་ཚ་སྐྱོ་འདི་ལ་འགྲེལ་བཤད་ཅིག་བརྒྱབ་ནས་རེད་བ། ད་ཁོ་རང་ཚོ་ལ་ཁྲིམས་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཅིག་མ་ཁྲིད་མ་ཐུབ་པ་ར་ཅིག་ཡིན་ན་དཔེ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་ཚོགས་ཁང་ནང་ལོགས་ལ་གྱོང་རག་ན་བོད་པ་ལ་གྱོང་རག་གི་རེད། རེད་བ། སྤེན་པ་ཚེ་རིང་ལ་གྱོང་རག་འགྲོ་ཡ་གང་ཡོད་མ་རེད། དེ་ནང་བཞིན་གྱི་བློ་བཟང་སེང་གེ་ལ་གྱོང་རག་འགྲོ་ཡ་གང་ཡོད་མ་རེད། གྱོང་རག་ན་ནིའུ་ཡོག་དང་ནིའུ་ཇར་སི་གི་བོད་པ་ཚོ་ལ་གྱོང་རག་ས་རེད། སྐུ་མཁྱེན་གསུང་མཁྱེན་ང་བསྟན་འཛིན་ཡེ་ཤེས་དཀོན་མཆོག་གསུམ་ཕར་འགྲོ་ནས་ཁྱོད་རང་ཚོ་འདི་ཁྲིམས་ལ་ད་ཁྱོད་རང་ཚོ་ལ་བདེན་པ་ཡོད། བདེན་པའི་གི་ར་སྤྲོད་ཡོད། ཚང་མ་ཡོད་རེད། རེད་བ། འདི་ཡོད་པ་ནང་བཞིན་ཡིན་ནའི་ད་རིང་འདི་ལ་ཁོང་ཚོའི་རྒྱུན་ལས་ཚོ་གི་ལས་ཀ་བྱེད་པ་སྤུ་གུ་གི་རྩེད་མོ་རྩེ་སྐྱོར་འདྲ་བོ་འདི་ཨ་ནི་ཁྱེད་རང་ཚོ་ཆེ་ས་ལ་བསྡད་ནས་ཁྱེད་རང་ཚོ་བསམ་བློ་ཅིག་བཏང་རོགས་བྱེད་ལབ་ནས་ངས་ཞུ་བ་རྒྱག་ཡིན་ད། ངས་ཞུ་བ་རྒྱག་ཡིན། གང་ཡིན་ཟེར་ན་བོད་ང་ཚོ་སྤྱི་ལ་གྱོང་རག་འགྲོ་གི་འདུག་མི་ཁ་ཤས་ཅིག་གིས་སོ་སོ་དགའ་མེད་དགའ་ཤོས་ཅིག་དང་སོ་སོ་གི་རྐུབ་བཀྱག་དེ་བེད་སྤྱོད་བཏང་ནས་ནུས་པ་བེད་སྤྱོད་བཏང་ནས་རེད་བ། དེ་འདྲས་ཀྱི་ལས་ཀ་འདྲ་མ་འདྲ་བྱེད་ཡོང་དུས་ཙམ་པ་ལ་བོད་སྤྱི་པ་ལ་གྱོང་རག་གོ། ནིའུ་ཡོག་དང་ནིའུ་ཇར་སི་གི་ཕུན་ཚོགས་སྡེ་བཞི་གི་ཚོགས་ཁང་དེ་མི་ལི་ཡོན་4དང་ཕྱེད་ཀ་གི་ཉོ་སྐྱོར་རེད་བ། ད་ལྟའི་ཚོགས་གཙོ་འདི་གིས་ཨ་ནི་མི་ལི་ཡོན་5གི་རེ་ནོ་ཝེ་ཤན་བྱེད་རེད་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་འདི་ལ་ལབ་རྒྱུ་ལེན་རྒྱུ་མང་པོ་འདུག་ད་ལྟའི་ཚོགས་གཙོ་འདི་ལ་ལབ་རྒྱུ་ལེན་རྒྱུ་མང་པོ་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཅིག་ཁོ་རང་གི་ད་སེམས་ཤུགས་དང་ལྷག་བསམ་ཡིན་གྱི་རེད། ཡིན་ནའི་ཡང་ནིའུ་ཡོག་དང་ནིའུ་ཇར་སི་མི་མང་གིས་ཚུར་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་དྲང་བདེན་ག་ཚོད་ཡོད་མེད་ད་ངས་ཧ་མ་གོ། ཡིན་ནའི་ལབ་རྒྱུ་ལེན་རྒྱུ་མང་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་ལ་ང་ཚོ་མི་མང་གི་བསམ་བློ་ནང་ལ་benefit of doubt། རྒྱུན་ལས་འདི་ཚོ་གི་བསམ་བློ་བཏང་སྟངས། རྒྱུན་ལས་འདི་ཚོ་གི་ལས་ཀ་བྱེད་སྟངས་འདི་ཚོ་ལ་ང་ཚོ་གི་ཡིན་གཅིག་མིན་གཅིག་benefit of doubt། ང་ལ་ཡིད་ཆེས་བྱེད་ལབ་མེད། ཁྱོད་རང་ཚོ་ཉམས་ཞིབ་བྱེད་རེད་བ། ད་ལྟ་དེ་ལ་ནིའུ་ཡོག་ལ་སོ་སོ་རང་མི་འདོད་ད། སོ་སོ་ནང་འདི་དང་སོ་སོའི་གི་ཏོ་ཅིག་ག་ལ་བར་ད་ཚོང་ལ་ན་འདྲ། སོ་སོའི་གི་དེ་ལ་ཅིག་གྲོགས་པོ་ནང་མི་གི་དོན་དག་ལ་རེད་བ། ཨ་ནི་སྤྱི་པ་ལ་དོ་སྣང་ཡོད་བ་ཅིག་ལ་ཅིག་དོ་སྣང་ཆེན་པོ་མེད་སྐྱོ་མི་མང་པོ་འདུག་གྱོང་རག་ན་ཚང་མ་ལ་རག་གོ་ར་ད་རོ། འདི་གི་ཉེན་ཁ་ཆེན་པོ་བྱེད་ཀྱི་འདུག་ལབ་ནས་ངེད་ཀྱིས་འོ་འདི་ཞུ་འདོད་བྱུང་སོང་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ནང་བཞིན་གྱི་ད་ཅིག་མི་མང་པོ་ལ་ཅིག་འགན་ཡོད་པ་འགན་མེད་པ་འདི་འདྲ་མང་པོ་ལ་ཅིག་བཀའ་མོལ་ཞུ་དུས་ཙམ་པ་ལ་ད་ལྟའི་གི་ཨ་ནི་རྒྱུན་ལས་ཚོ་གི་དངོས་གནས་ཁོ་རང་ཁག་པོ་ཞེ་པོ་བྱེད་ཀྱི་འདུག་མི་སུ་གཅིག་ལ་འབྲེལ་བ་མ་བྱེད། ཁ་པར་བཏང་ན་མ་བཀྱག་ ཨ་ནི་ཅིག་འབྲེལ་བ་བྱེད་ཀྱི་མེད་ལབ་ཡ་འདྲ་བོ་དང་། ད་ཁོང་ཚོས་ཀྱི་ད་ལྟ་སྤྱི་བཏང་གི་ངེད་ཀྱི་བསམ་པ་ལ་ཁ་སང་ནས་མ་ཐུབ་ཡ་དེ་རྒྱུ་མཚན་ག་རེ། བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ཐག་གཅོད། ཁོ་རང་ཚོ་རང་འགན་ཚ་བོ་ཡོད་དང་མ་ཡོད། ཁོ་རང་ཚོ་གི་ཐག་གཅོད་བྱས་ནས་ཨེན་ཇི་ཆོས་སྒྲོན་གྱི་ཨ་ནི་དབུས་བུད་མེད། ག་ས་ཨེན་ཇི་ཆོས་སྒྲོན་གྱི་ཨ་ནི་བུད་མེད་ལྷན་ཚོགས་འགོ་ཁྲིད་བྱེད་བསྡད་པ་འདི་ལ་ཨ་ནི་གཡར་ཡས་ཀྱི་ཐག་གཅོད་བྱེད་པ་འདི་ཨ་ནི་འགྱུར་བ་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་དང་། འདི་དང་པོ་ཕར་ཚར་བཅུག་གོ། ང་རང་ཚོ་གི་ཐག་གཅོད་བྱེད་རྒྱུ་དེ་ང་རང་ཚོ་བྱེད་ཐུབ་པ་བྱེད་དགོས། ཨ་ནི་འདི་རྗེས་ནས་སྐད་ཆ་བཤད་དགོས་ལབ་ཡས་འདི་བརྒྱ་ཆ་100་ནས་100་ཡིན་ས་རེད། འདི་བྱས་ནས་ཁ་སང་ནས་ཐུབ་མི་འདུག་རོ། ད་ཁ་སང་དེ་ལ་ཡང་ཅིག་ཁོ་རང་ཚོ་ལ་བྱས་ནས་བདུན་ཕྲག་རྗེས་མ་ཅིག་ལ་འབྲེལ་བ་བྱེད་དགོས་ཨ་ནི་ལབ་ནས་ཐག་གཅོད་བྱེད་དགོས་ལབ་ནས། དང་པོ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་མི་མང་ཚོ་གི་ག་རེ་བསམ་དགོས་རེད། མི་མང་ཚོ་གི་ག་རེ་མགོ་ཚོས་དགོས་རེད། ནིའུ་ཡོག་དང་ནིའུ་ཇར་སི་གི། གལ་སྲིད་ཁོང་ཚོས་ཀྱི་འདི་ཐག་གཅོད་བྱས་ནས་ནོར་བུ་ལྷ་མོ་ཚོ་འགྲིག་པ་རེད་ལབ་ནས་བཤད་པ་ར་ཅིག་ཡིན་ན། ད་ལྟ་ང་ཚོ་ཐག་གཅོད་བྱེད་ཡ་དེ་ལ་ཅིག་ད་མར་ཕྱིར་འཐེན་བྱེད་ཀྱི་ཡིན། ཡང་བསྐྱར་ཚོགས་འདུ་ཚོགས་ནས་འགྲིག་གི་རེད་ལབ་པ་ར་ཅིག་ཡིན་ན། འགྲིག་གི་རེད་ལབ་ན་འདྲ། འགྲིག་གི་མ་རེད་ལབ་ན་འདྲ། མི་མང་ཚོ་གིས་འདི་ཐག་གཅོད་དེ་ག་རེ་ཡིན་པ་ལ། རེད་བ། འདི་ལ་བསམ་བློ་བཏང་དགོས་ཡ་མི་འདུག་དོན་དག་རྡོག་རྡོག་ད་རིང་འདི་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཟླ་བ་6་རིང་ག་ལ་ཁུ་སིམ་སིམ་ལས་ཀ་བྱེད་བསྡད་རྒྱུ་དེ་ཡག་པོ་བྱས་སོང་ལབ་མཁན་མང་པོ་འདུག་ད་ད་རིང་འདི་ལ་ཐག་གཅོད་དེ་འདྲ་བྱེད་དུས་ཙམ་པ་ལ་མི་མང་བརྡབ་འཁྲུག་ཆེན་པོ་ཞེ་པོ་བཏང་ཤག་ནོར་བུ་ལྷ་མོ་འདི་ཨ་ནི་ཅིག་ཆུང་ཆུང་ཅིག་དང་ནོར་བུ་ལྷ་མོ་ཕར་ཕྱོགས་དེ་ཞེ་པོ་ཆེན་པོ་ཡོད་པ་དེ་འདྲ་ག་རེ་མི་འདུག་མདང་དགོང་གི་ཨ་ནི་ཐོག་གྲོས་ལ་ཕྱིན་པ་ར་ཅིག་ཡིན་ན་ནོར་བུ་ལྷ་མོ་གི་དབུ་ཁྲིད་པའི་གི་བུད་མེད་དེ་ལ་རྒྱབ་སྐྱོར་ཡོད་མཁན་ད་དངོས་གནས་ཁོ་རང་ང་རང་མཐོང་ས་ལ་ང་ཡི་ཕ་གི་ལ་སླེབས་ཡོད། འདི་ཡིན་དུས་ཙམ་པ་ངས་ཕར་ཕྱོགས་དེ་ལ་ཐད་གཏོང་ལྟ་ཡིན། ལྟ་དུས་ཙམ་པ་ལ་དངོས་གནས་ཁོ་རང་ལོ་རྒན་པ་ཁ་ཤས་ཅིག་དང་ཨ་ནི་ཅིག་ཧོལ་དེ་དེ་ཁེངས་པ་ཅིག་ལ་དེ་འདྲའི་གི་ཁེངས་བསྡད་རྒྱུ་ཅིག་ད་གང་མི་འདུག་ནོར་བུ་ལྷ་མོའི་གི་ད་ལྟ་དེ་ལ་དངོས་གནས་ཁོ་རང་བསྡད་ས་རག་མི་འདུག་རྐུབ་བཀྱག་མི་འདུག་མི་ལངས་ནས་བསྡད་ཤག་ས་མི་གི་སྒོ་ཡར་འཛུལ་ས་ཁོ་རང་ནས་མི་ཁེངས་འགྲོ་འདུག་རོ། དེ་འདྲ་ཡིན་དུས་ཙམ་པ་བསྡད་ས་མ་རག་དེ་འདྲ་འདུག་མི་མང་གི་རྒྱབ་སྐྱོར་ཧང་སང་ཡ་མང་པོ་འདུག་ད་ཁྱེད་རང་ཚོ་ཡང་འདི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ཐོག་ལ་འབྲེལ་བ་བྱེད་དེ་ཅིག་ལྟ་བསྡད་དུས་ཙམ་པ་ལ་ནོར་བུ་ལྷ་མོ་གེང་དང་ནོར་བུ་ལྷ་མོ་གེང་ལབ་ཡོང་དུས་ཙམ་པ་ལ་འདི་ཅིག་ནོར་བུ་ལྷ་མོའི་གི་ཁོ་རང་ཚོ་ནང་མི་ཁ་ཤས་ཀྱི་ཁྲིད་སླེབས་རྒྱུ་འདྲ་བོ་ཅིག་ག་ལ་ཚོར་བ་མ་ལེན་རོ། འདི་གང་ཡིན་ཟེར་ན་འདིའི་ནང་ལོགས་ལ་དངོས་གནས་ཁོ་རང་ཆོལ་ཁ་གསུམ་གྱི་མི་འདུག་ཁ་སང་རྒྱབ་སྐྱོར་བྱེད་དེ་ངས་འདིའི་ནང་ལོགས་ལ་ཕལ་ཆེར་ཆོལ་ཁ་གསུམ་ངེད་ཀྱི་མདོ་སྨད་ཡོད་མེད་གང་ཞིག་ཡིན་ནའི་མདོ་སྟོད་དང་དབུས་གཙང་དཔེ་མང་པོ་འདུག་རོ། འདི་ཡིན་དུས་ཙམ་པ་ལ་རྐུབ་བཀྱག་མ་རག་ཡ་དེ་འདྲ་འདུག་དེ་འདྲའི་གི་རྒྱབ་སྐྱོར་ཡོད་སའི་གི་ཚོགས་པ་ཅིག་ལ་ཨ་ནི་སྒོ་འགྲམ་ལ་ཉི་མ་གཉིས་ལངས་ཡ་དེ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཚོ་གི་ནོར་ཡོད་རེད་ཡོད་མ་རེད། འདི་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད་ད། རོ། ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་གཉིས་ཡོད་མེད་ལ་མ་བལྟས་ནས་བུད་མེད་ལྷན་ཚོགས་གཅིག་ཉི་མ་གཉིས་གསུམ་གཅིག་སྒོ་འགྲམ་ལ་ལངས་བཞག་ན་འདི་ལ་མི་མང་འདི་ག་མི་མང་རྒྱབ་སྐྱོར་སྟོབས་ན་འདི་ག་འདུག་ད། ཁ་སང་ཧོལ་ནང་ལོགས་ལ་བསྡད་ས་རག་མི་འདུག་རོ། དེ་འདྲས་ཀྱི་རྒྱབ་སྐྱོར་ཡོད་བསྡད་སའི་གི་མི་མང་གི་ཨ་ནི་རྒྱུན་ལས་གཅིག་ལ་སྒོ་འགྲམ་ལ་ཉི་མ་གཉིས་ལངས་བཞག་ན། འདི་ཡི་ཆུ་ནས་རང་འབྲེལ་བ་མ་བྱས་ནས་གདོང་པ་ཐུག་ཡས་ད་ཕར་བཞག་ཁ་པར་ཡི་བཀྱག་རོགས་མ་བྱས་ཡས་ཀྱི་དེ་འདྲས་ཀྱི་ཐབས་སྡུག་གི་ལས་ཀ་འདི་ང་ཚོ་བོད་པའི་བོད་པ་ལ་བཟང་སྤྱོད་དང་འགལ་རེད་བ། རེད་བ། འདི་མི་མང་ལ་མཐུན་སྒྲིལ་བྱེད་ཡས་ཀྱི་རྣམ་པ་རེད་པས། མི་མང་ལ་ཅིག་མི་མང་དུམ་བུ་བཏང་ཡས་ཀྱི་རྣམ་པ་རེད་པས། ད་ཉེན་ཁ་ཆེ་ཤོས་གསུམ་པ་འདི་ག་རེ་ལབ་ད། ད་ལྟ་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡོད། ཡིན་ནའི་ནོར་བུ་ལྷ་མོས་གཙོས་པའི་གི་ཨ་ནི་བུད་མེད་འགོ་ཁྲིད་བྱེད་བསྡད་ཡོད་ནས་བུད་མེད་ལྷན་ཚོགས་སྐབས་17་པ་འདི་གི་མི་མང་ལ་ངས་འགྲེལ་བཤད་གཙང་མ་ཅིག་རྒྱག་ན་བསམ་སོང་། ཁོང་ཚོས་གི་སྐད་ཤུགས་ཚིག་ཐག་ཆོད་པོ་སྒང་ལ་སྐད་ཤུགས་ཆེན་པོའི་ཐོག་ལ་ག་རེ་བཤད་ཀྱི་འདུག་ཅེས་ཞུ་བ་ར་ཅིག་ཡིན་ན། སྐབས་17་པ་ཡི་མི་དགོས། སྐབས་18་གཅིག་སྐབས་17་གཉིས་ཆགས་ཡོད་རེད་བ། དེ་གཉིས་ཆགས་པ་དེ་ཁོ་རང་ཚོ་ཡི་མི་འདོད་འདི་ལ་ཅིག་འགྱོད་པ་ཡོད་དེ་སྐྱོ་ཅིག་དང་ཁོ་རང་ཚོ་དགའ་སྣང་བྱེད་དེ་དེ་འདྲའི་ག་རེ་མི་འདུག་འདི་འགྱོད་པ་སྐྱེ་བསྡད་ཡ་ཅིག་དང་འདིའི་སྒང་ལ་ད་སྐབས་18་དེ་ང་ཚོ་ཚང་མ་རུབ་ནས་གཅིག་ཆགས་ཐུབ་ཡ་དང་དེ་འདྲའི་གི་ནུས་པ་བཏོན་ཤོག་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་སྐབས་18་བླངས་ཤོག་ང་ཚོ་འདི་མར་བབས་ཀྱི་ཡིན། ང་ཚོ་བསྡད་ཀྱི་ཡིན། སྐབས་17་པ་ཕར་ཕྱོགས་དེ་བསྡད་དགོས་ཡོད། ང་ཚོ་ཡི་བསྡད་ཀྱི་ཡིན། སྐབས་18་པ་བླངས་ཤོག་ལབ་དུས་ཙམ་པ་ལ་བོད་སྤྱི་པ་ལ་བསམ་བློ་བཏང་མཁན་ཅིག་དང་མི་མང་གི་བདེ་སྡུག་ལ་མི་མང་གི་ཨ་ནི་མི་མང་དུམ་བུ་འགྲོ་བསྡད་རྒྱུ་དེ་ལ་བསམ་བློ་བཏང་མཁན་ཅིག་དང་རྡོག་རྩ་གཅིག་སྒྲིལ་ལ་བསམ་བློ་བཏང་མཁན་ཅིག་སྐད་ཆ་རེད་མ་རེད། འདི་སྐད་ཆ་རེད་བ། རོ། འདི་ང་ཚོ་གསལ་པོ་ཧ་གོ་དགོས་འདུག་ད། ད་ལྟ་ནོར་བུ་ལྷ་མོའི་གི་དབུ་ཁྲིད་འོག་ལ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ཀྱི་ཨ་ནི་གོ་སྒྲིག་བྱེད་བཞག་རྒྱུ་རྒྱུན་ལས་ཚང་མས་ཀྱི་ཚིག་ཐག་ཆོད་པོའི་སྒང་ནས་ སྐབས་17་དེ་དེ་འདྲའི་གཉིས་ཆགས་ཡོད་རེད། དེ་ལ་འགྱོད་པ་བྱེད་པ་ཅིག་དང་། ཨ་ནི་སྐབས་18་པ་དེ་གཅིག་སླེབས་ཐུབ་ཡས་ཀྱི་ནུས་པ་བཏོན་དགོས་ཡས་ཅིག་དང་། ཚོགས་པ་ག་བ་ལ་ཞུ་བ་རྒྱག་པ་ར་ཅིག་ཡིན་ན་འདི་ད་ག་རང་ཞུ་བ་རྒྱག་གི་འདུག་ད་ང་ཚོ་གཅིག་བཟོ་རོགས་བྱེད་ད། རོ། འདི་ངོས་ལེན་བྱེད་ཀྱི་འདི་ངོས་ལེན་བྱེད་ཀྱི་སྐད་ཆ་མིན་པ་བྱས། ང་ཚོ་ཚང་མ་ངོས་ལེན་མ་བྱས་པ་བྱས་སྐབས་18་པ་དེ་བླངས་ཤོག་སྐད་ཆ་འདི་བྲོ་བ་འདུག་བ། སྤྱི་པ་ལ་བསམ་བློ་བཏང་རྒྱུ་ཡིན་པ་འདི་ང་ཚོ་ཚོར་ཐུབ་ཀྱི་འདུག་བ། རོ་ཡ། འདི་ཚོ་ང་ཚོ་གནད་འགག་རེད་ཤག་གནད་འགག་འདི་རེད་ཤག་ད་ཕར་ཕྱོགས་རྒྱུན་ལས་ཚོ་གིས། ནོར་བུ་ལྷ་མོ་མིན་པ་ཕར་ཕྱོགས་རྒྱུན་ལས་ཚོ་གིས་འདི་ཞུ་གི་འདུག་བས། སྐབས་17་པ་མེད་པ་བཟོས། སྐབས་18་བླངས་ཤོག་ང་ཚོ་གཅིག་ལ་སྒྲིལ་རོགས་བྱེད་ལབ་ཡ་དེ་ཁྱོད་རང་ཚོ་གི་ཚིག་ག་ནས་གོ་སོང་། རོ། འདི་ཚོ་བསམ་བློ་བཏང་དགོས་རེད་ད། མི་མང་གི་བདེ་སྡུག་ལྟ་ཡི་ལབ་དུས་ཙམ་པ་ལ་མི་མང་གི་བདེ་སྡུག་དེ་ག་འདྲས་ལྟ་དགོས་རེད། ང་ཚོ་སུ་ཡིན་ན་བེད་ཁོ་ར་རྒྱལ་ཁབ་ཤོར་ཚར། ལུང་པ་མེད་ཚར། རོ། དེ་འདྲ་ཡིན་དུས་ཙམ་པ་ལ་ལུང་པ་མེད་བསྡད་རྒྱུ་གི་མི་གཅིག་ལ། ད་ང་ཚོ་བར་ལ་དུམ་བུ་ཅན་བསྡད་བསྡད་ན་ཆོ་མི་འདུག་བ། ད་ང་ཚོ་ཚང་མས་ཀྱི་བསམ་བློ་གཅིག་ལ་སྒྲིལ་ཐུབ་ན་ལབ་ཡ་དེ་འདི་ནོར་བུ་ལྷ་མོ་གིས་ལབ་ཀྱི་འདུག་བ། རོ། དབུས་བུད་མེད་ས་གནས་བུད་མེད་ལྷན་ཚོགས་ཀྱིས་འདི་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་རེད་བསམ་གྱི་འདུག་རོ། རྒྱབ་སྐྱོར་བྱེད་དགོས་རེད་ངས་ལབ་པ་མ་རེད། རྒྱབ་སྐྱོར་བྱེད་མཁན་ཧོལ་ཏག་ཏག་གང་སླེབས་ཤག་ད་དོན་དག་རྡོག་རྡོག་བཤད་ན། ད་ཡག་པོ་ཅིག་ལ་ག་རེ་ཧ་གོ་དགོས་རེད་ལབ་ན། ཁོ་ཚོ་གིས་ཌི་སི་ཤན་འདི་ལེན་དགོས་རེད། ང་ཚོ་ལི་ཌར་ཤིབ་ཀྱི་ཌི་སི་ཤན་ལེན་དགོས་རེད་ལབ་ཡ་དེ་ཌི་སི་ཤན་ལེན་དགོས་རེད། ཡིན་ནའི་ with the responsible འགན་འཁྱེར་ནས། མི་མང་བརྡབ་འཁྲུག་མ་ཡོང་ཡ་ཅིག་དང་། དོན་དག་རྡོག་རྡོག་ཐག་གཅོད་ཅིག་མ་བྱེད་སྔོན་ལ་ཐག་གཅོད་དེ་ཕུགས་རྒྱང་རིང་གསུམ་ལ་ལྟ་ནས། འདི་ཐག་གཅོད་བྱེད་པ་ར་བྱས་ན་ག་རེ་གནོད་ས་རེད། ག་རེ་ཕན་ས་རེད། མི་འདོད། མ་འོངས་པ་ལ་རྒྱ་ཆེ་ས་ནས་ག་རེ་ཡོང་ས་རེད། འདི་བསམ་བློ་བཏང་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ད་ཞེད་སྣང་ཆེ་ཤོས་ཅིག་ལ། ད་ལྟ་ཁོང་ཚོས་ཀྱི་ཐག་གཅོད་བྱེད་བཞག་རྒྱུ་དེ་ལ་ཞེད་སྣང་ཆེ་ཤོས་ཅིག་ལ། རེད་བ། ཡང་ཡང་བསྐྱར་མཐའ་མ་དེ་ལ། དངོས་གནས་ཁོ་རང་། སྐབས་17་པའི་བུད་མེད་ལྷན་ཚོགས་གཉིས་ཆགས་པ་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གཉིས་ཆགས་ཡ་གི་ཉེན་ཁ་འདུག་ད་མི་མང་གིས་ཁོང་ཚོའི་གི་ནོར་འཁྲུལ་བྱས་པ་དེ་ཁྱེད་རང་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་ན། རྩ་དགོངས་ཞུ་དགོས་ཡོད། སྒྲིག་གཞི་གསར་བ་བཟོ་དགོས་འདུག་སྒྲིག་གཞི་བཟོ་མཁན་མི་མང་རེད། དེ་ཡིན་དུས་ཙམ་པ་ལ་ཁོང་ཚོས་ཀྱི་ནོར་འཁྲུལ་དེ་འདྲའི་མ་འོངས་པ་ལ་རྒྱུན་ལས་རབ་དང་རིམ་པ་གི་ཡོང་གི་རེད། ད་ད་རིང་དེ་ལ་མིག་དཔེ་སྟོན་ཚར་རེད། ད་རྒྱུན་ལས་འདི་ཚོ་གིས། རྒྱུན་ལས་འདི་ཚོ་གིས་ག་རེ་བྱེད་རེད། ཕྱོགས་གཉིས་ཆ་སྐད་ཆ་མ་ཉན་པ་བྱས་ནས་ཕྱོགས་གཅིག་ལ་ཤོར་ནས་མི་འདུག་བས། སོ་སོ་གི་ལྟ་བ་གཅིག་པ་ལངས་ཕྱོགས་གཅིག་པ་འདི་ལ་རོ། ཕྱོགས་འདི་ལ་ཤོར་ནས་རོ། དེ་འདྲའི་ཤོར་བསྡད་རྒྱུ་གི་རྒྱུན་ལས་གཅིག་གི་མིག་དཔེ་མ་འོངས་པ་ལ་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གཞན་པ་ཚོ་ལ་ཁོང་ཚོས་བྱེད་སོང་བ་ང་ཚོས་བྱེད་ཀྱི་ཡིན་ལབ་ཡ་དེ་འདྲའི་གནད་དོན་ཆགས་མ་སྲིད་པ་མ་རེད་ད། འཛམ་བུ་གླིང་ལོ་30་30་ནང་ལོགས་ལ་འགྱུར་བ་འགྲོ་གི་ཡོད་རེད། དཔེ་གསར་རེ་རེ་གསར་གཏོད་རེ་རེ་ཡོང་གི་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་ལ་ད་ད་ལྟ་དུས་ཚོད་དེ་ལ་མིག་དཔེ་དེ་འདྲ་ཅིག་དང་། ཨ་ནི་ད་ལྟ་དུས་ཚོད་དེ་ལ་མི་མང་དེ་ཁ་བཙུམ་ནས་མི་མང་དེ་འགན་མ་འཁྱེར་ན་ད་ལྟ་དུས་ཚོད་དེ་ལ་དཔོན་པོ་ཚོ་གིས་བྱེད་ཀྱི་མི་འདུག་བ། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་སྒང་ལ་བསྡད་བཅུག་རོགས། ང་ཚོ་མི་མང་གི་ཐག་གཅོད་ཁྱོད་རང་ཚོ་བྱེད་རོགས་བྱེད་ལབ་ཡས་ཀྱི་མི་འདོད། མི་དེ་ཚོ་གིས་བྱེད་རོགས་མ་བྱེད་དུས་ཙམ་པ་ལ་ད་མི་མང་རང་གི་མར་དབང་ཆ་དེ་མར་ལེན་ནས། མི་མང་རང་གིས་ཐག་གཅོད་བྱེད་དགོས་ཡ་དེ་རྒྱུན་ལས་བརྗེ་པོ་རྒྱག་དགོས་ཡ། དེ་འདྲས་ཀྱི་རིགས་དེ་ང་ཚོས་མིག་དཔེ་སྟོན་ཡ་ཅིག་མིག་དཔེ་སྟོན་དང་མ་སྟོན་ད་ལྟ་དེ་ལྷོད་ཡངས་བྱས་ནས་བཞག་པ་ར་ཅིག་ཡིན་ན་ད་འགྲིག་འགྲོ་གི་རེད། ད་ཁོ་ཚོ་གིས་ནོར་བུ་ལྷ་མོ་ཁོ་ཚོ་ལ་ད་དགོངས་དག་ལབ་ཚར་སོང་ལབ་ནས་བཞག་པ་ར་ཅིག་ཡིན་ན། མ་འོངས་པ་ལ་རྒྱུན་ལས། ད་ལྟ་རྒྱུན་ལས་མང་ཆེ། ད་ལྟ་ག་ལ་འོ་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཅིག་སླེབས་དུས་ཙམ་པ་ལ་མ་འོངས་པ་ལ་ཁྱོད་རང་ཚོ་གི་ཁ་གཏད་ཅིག་སླེབས་ཡོང་དུས་ཙམ་པ་ལ་འདི་གི་ཐག་གཅོད་དེ་ཁྱོད་རང་ཚོ་འཁྱེར་དགོས་བྱེད་ཀྱི་རེད་ད། ད་རིང་འདི་ལྷོད་ཡངས་ཨེ་འདྲ་བྱས་ནས་བཞག་པ་ར་ཅིག་ཡིན་ན་བརྒྱ་ཆ་100་རེད་བ། པོ་ལི་དང་མ་སོང་ན། བྱང་ལ་ཕར་ག་ཚོད་ཞུས་ན་འདི་ག་ཞིག་གི་ཚུར་འཕར་གྱི་ཡོད་པ་འདི་ད་ལྟ་ནས་གདེང་ཚོད་རྒྱག་དགོས་རེད། ད་ལྟ་ཁྱོད་རང་ཚོ་གི་ལམ་ལྷོང་འགྲོ་གི་འདུག་ཁྱོད་རང་ཚོ་ང་རང་ཚོ་མི་རེད། ང་རང་ཚོ་ག་རེ་བྱེད་ཀྱི་རེད་བསམ་པ་ར་ཅིག་ཡིན་ན། འདི་ད་ག་རང་བསྡད་ཀྱི་མ་རེད་བ། ནིའུ་ཡོག་དང་ནིའུ་ཇར་སི་ཞེད་སྣང་ཚ་བོ་ཞེ་པོ་ཆགས་ཡས་ཀྱི་ཉེན་ཁ་འདུག་ཞེད་སྣང་འདི་ལས་ཆེ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་པ་ཚོགས་གཙོ་ད་རྒྱུན་ལས་གཉིས་ཆགས་ཡས་ཀྱི་ཉེན་ཁ་འདུག་ཚོགས་ཁང་སྒང་དང་འོག་གཉིས་བགོ་བཤའ་རྒྱག་དགོས་ཡས་ཀྱི་ཉེན་ཁ་འདུག་རེད་བ། ད་ལྟའི་དུས་ཚོད་དེ་ལ་ད་དཔོན་པོ་ཡིན་ན་ཁ་གྲག་ཡ་དུས་ཚོད་སླེབས་ཤག་དངོས་གནས་ཁོ་ར་སྤྱི་སེམས་ཡོད་ན་སྤྱི་སེམས་སྒོམ་ཡ་གི་དུས་ཚོད་སླེབས་ཤག་སྤྱི་པ་ལ་བསམ་བློ་བཏང་ཡ་གི་དུས་ཚོད་སླེབས་ཤག་དཀོན་མཆོག་གསུམ་དེ་འདྲས་བྱས་ན་ང་ཚོ་དཔེ་ཐབས་སྐྱོ་བོ། ད་མཐའ་མ་ཐག་ཆོད་དེ་ལ་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁ་ནས་མ་ཎི་བགྲང་བགྲང་འདྲ་བོ་བཤད་ཀྱི་ཡོད་རེད་རེད་བ། གནད་དོན་འདི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལ་བསམ་བློ་ཡག་པོ་བྱས་ནས་གཅིག་བཏང་ཨ། གནད་དོན་འདི་རྒྱལ་བ་རིན་པོ་ཆེ་ཡིན་མཁྱེན་པ་ར་ཅིག་ཡིན་ན། བརྒྱ་ཆ་100་ནས་100་འགྲོ་གི་རེད་ད། གནས་ཚུལ་འདི་སྡུག་ཅག་ཆགས་ན། རྒྱལ་བ་རིན་པོ་ཆེ་མཁྱེན་པ་ར་ཅིག་ཡིན་ན་ག་རེ་དགོངས་ཀྱི་རེད། རེད་བ། འདི་བསམ་བློ་བཏང་དགོས་རེད་བ། དངོས་གནས་ཁོ་རང་ད་ལྟ་ཡག་པོ་བྱེད་ཡས་ཀྱི། ད་ལྟ་ང་ཚོ་ཆུ་དང་མ་སོང་ན་གང་ཚ་ཤོར་མི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་གནས་ཚུལ་འདི་ང་རང་རང་གི་ཉམས་མྱོང་ག་ནས་མ་མིག་མཐོང་རྒྱུ་འདི་ན་ལ་ལྟ་བ་ར་ཅིག་ཡིན་ན། ད་རིང་འདི་ལ་རྒྱུན་ལས་ཚང་མ་མི་མང་གིས་ཕུད་ཐུབ་པ་བྱེད་དགོས་འདུག་རྒྱུན་ལས་ཚང་མ་མེད་པ་བཟོས་ནས་ཡང་བསྐྱར་ཨི་ལེག་ཤན་ཅིག་བླངས་ནས་མི་མང་རང་གིས་བདམས་ནས། རེད་བ། འགོ་ཁྲིད་ཅིག་བླང་དགོས་འདུག་རྒྱུན་ལས་གསར་པ་ཅིག་བླང་དགོས་འདུག་ད་ལྟ་འདི་ཐག་གཅོད་འདི་ང་ཚོ་ཀམ་པ་ནི་གཅིག་ནང་ལོགས་ལ། ཀམ་པ་ནི་གཅིག་གི་ནང་ལོགས་ལ་མི་གཅིག་གིས་ནོར་འཁྲུལ་བྱེད་པ་ར་ཅིག་ཡིན་ན། རེད་བ། ལམ་སང་རྒན་ཡོལ་བཏང་བཞག་གི་འདུག་བ། དགོངས་པ་ཞུས་བཅུག་གི་འདུག་བ། པུ་ལིས་གཅིག་གིས་ལམ་ཁ་གཅིག་ག་ལ། དམག་མི་གཅིག་ཡིན་ན་དམག་མི་གིས་ལམ་ཁ་གཅིག་ག་ལ། ཨ་ནི་ཁོ་གི་བྱེད་སྟངས་ཏོག་ཙམ་མ་འགྲིག་པ་ར་ཅིག་ཡིན་ན། ཕུད་ཀྱི་འདུག་བ། ལམ་སང་འདུག་བ། འདི་ནང་བཞིན་གྱི་ད་ལྟ་དེ་ཁོ་ཚོས་ཀྱི་ནོར་འཁྲུལ་བྱེད་རྒྱུ་དེ་ལ་ཁོ་ཚོ་མར་བཏང་ནས། མ་འོངས་པ་ལ་མིག་དཔེ་ཡག་པོ་ཅིག་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་མ་ཚད་ཨ་ནི་ནིའུ་ཡོག་གནམ་གཤིས་གྲང་མོ་འདུག་ཡིན་ནའི་སྤྱིར་བཏང་གི་ཀྲོ་རོན་ཀྲོ་དང་ནིའུ་ཡོག་བྱེད་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ནིའུ་ཡོག་ཏོག་ཙམ་ཚ་འདྲ་བོ་ཅིག་འདུག་ད་ཡིན་ནའི་ང་དེ་ཞེ་དྲག་མ་གྲང་ནའི། ནིའུ་ཡོག་ལ་ད་དཔེ་གྲང་མོ་འདུག་ལབ་ནས་ཧང་སང་གི་འདུག་ཁྱོད་རང་ཚོ་དེ་འདྲའི་གྲང་མོ་ད་ལྟ་གྲང་མོ་ཞེ་དྲག་རེད་མི་འདུག་ད་ནིའུ་ཡོག་དང་ནིའུ་ཇར་སི། ཨ་ནི་ཀྲོ་རོན་ཀྲོ་ལ་ཅིག་ཕེབས་དང་ཨ་ནི་ནིའུ་ཡོག་དེ་དེ་ཚ་བོ་ཡིན་པ་ཧ་གོ་ས་རེད་ལབ་ཡ་ཅིག་ཡོད་པ། འོ་འདི་འདྲ་རེད་ཤག་ཨ་ནི་ལྷན་རྒྱས་ཚོ་ད་ལྟ་ངའི་སྐད་ཆ་དེ་ད་ཅིག་སྤྱིར་བཏང་གི་ང་རང་དེ་ལ་སླེབས་ནས་ས་གནས་ས་ཐོག་ལ་སླེབས་ནས་ཨ་ནི་ཉམས་མྱོང་མི་འདོད། མྱོང་ཚོར་དེ་འདྲ་འདྲ་བོ་ཅིག་བྱུང་སོང་། ཨ་ནི་འདི་ངེད་ཀྱི་ཅིག་མི་མང་པོ་ཅིག་འཛམ་བུ་གླིང་གི་ས་ཆ་ག་བ་ག་ས་མི་400་ལྷག་ཅིག་གིས་ད་ཅིག་གཟིགས་གནང་ཞུ་ཤག་མི་མང་པོ་ཅིག་གིས་ཨ་ནི་ཁྱེད་རང་ཚོ་གི་འདི་སྐད་ཆ་འདི་ཆེན་པོ་མ་བཟོས་པ་བྱེད། རོ། ང་ཚོའི་ངོས་ཕྱོགས་ནས་གཅིག་སྒྲིལ་ཡོང་ཡག་གི་ཤུགས་རྒྱབ་ཡ་དེ་གལ་ཆེན་པོ་རེད། འདི་ནང་ནས་ནིའུ་ཡོག་དང་ནིའུ་ཇར་སི་མི་མང་གིས་ད་རིང་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། ཉེན་ཁ་དེ་ནི་ངས་ཞུས་ཚར་ཡིན་ཚང་མ་ལ། དེ་འདྲ་ཡིན་དུས་ཙམ་པ་ལ་མི་མང་རང་གིས་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ངས་བྱས་པ་ར་ཅིག་ཡིན་ན་འདི་གནས་ཚུལ་དེ་གཙང་མ་གཙང་རྐྱང་བཟོ་ཡ་གི་འཆར་གཞི་ཡོད་པ་ར་ཅིག་ཡིན་ན་ད་ལྟ་རྒྱུན་ལས་ཚང་མ་དགོངས་པ་ཞུ་དགོས་འདུག་འོ་འདི་འདྲ་རེད་ཤག་རོ། ཨ་ནི་ཚང་མ་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ནིའུ་ཡོག་དང་ནིའུ་ཇར་སི་ལ་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་མི་ཐེབས་ཆག་ང་ཨ་ནི་ཅིག་མཐོང་ཞེ་པོ་ཅིག་སྤྲད་ནས། ཨ་ནི་ཅིག་པར་རྒྱག་ཡ་ལ་སོགས་པ་དང་ང་རང་ཅིག་བདེ་པོ་ཁྱོན་ནས་མ་བྱུང་། ཁ་སང་ཨ་ནི་སྡེ་བ་ལ་ཡང་ལྷོད་ཡངས་ཤོར་ཡོད་པ་དང་ཁ་ཤས་ཡང་པར་རྒྱག་དགོས་ལབ་ནས་ཨ་ནི་ཏོག་ཙམ་སྐར་མ་གཅིག་དུས་ཚོད་སྤྲད་ཡ་ལབ་ནས་ཡང་དུས་ཚོད་མ་རག་རྒྱུ་དེ་འདྲས་མང་པོ་བྱུང་སོང་ར། དེ་འདྲས་ཡིན་དུས་ཙམ་པ་ལ་སྐུ་མཁྱེན་ཡང་ཁྱེད་རང་ཚོ་ལ་རྫིག་པོ་བཤད་པ་དང་དེ་འདྲས་ཅི་ཡང་མེད། ང་རང་འཚེར་བསྡད་ནས་ང་རང་ངོ་ཚ་མཁན་འདྲ་བོ་བྱས་སོང་། དཀོན་མཆོག་གསུམ་འཚེར་སོང་། འདི་ཡིན་དུས་ཙམ་པ་ལ་ཅིག་ཨ་ནི་ཡང་སྡེ་བ་ལ་ཐོས་མ་བྱུང་ཡོད་པ་ར་ཅིག་ནང་དགོངས་དག་ཐུགས་བརྟན་ཞུ་ཡ་ཡིན། ཨ་ནི་རྗེས་མ་ཡང་ལྷོད་ལྷོད་བྱས་ནས་སྡེ་བ་ལ་མི་མང་པོ་ཅིག་གིས་ད་ཅིག་ཁ་ལག་ཟ་ག་འགྲོ་ལབ་ཡ་ད་གང་ཡིན་ཟེར་ན་ང་རང་ནང་མི་དང་མཉམ་དུ་སླེབས་བསྡད་དུས་ཙམ་པ་ལ་ནང་མི་བྱས་སྤུན་ཀྱག་དེ་འདྲ་ཁྲིད་བསྡད་ཡོད་མཉམ་དུ། ཨམ་སྤུ་གུ་ཆུང་ཆུང་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་བསྡད་ས་དེ་ནིའུ་ཡོག་ནས་ཚུར་བསྡད་ཆུ་ཚོད་1་དང་ཕྱེད་ཀ་གི་ལམ་ཁ་ལ་བསྡད་ཡོད་རེད་བ། ནིའུ་ཇར་སི་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཅིག་འགྲོ་ཕྱོགས་དེ་བདེ་པོ་མེད་རྒྱུ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལ་ད་ཅིག་མཉམ་དུ་བསྡད་ནས་ཁ་ལག་ཟ་ཡ་ད་དེ་འདྲས་ད་རག་མ་སོང་། ཡིན་ནའི་དངོས་གནས་ཁོ་རང་ཁ་ལག་སྤྲད་དགོས་ལབ་པ་ཙམ་གྱིས་ཨ་ནི་དཀོན་མཆོག་གསུམ་ཐུགས་རྗེ་ཆེ་བཀའ་དྲིན་ཆེ། སྙིང་དབུས་ནས་སྤྲད་པ་དང་ཁྱད་པར་ཅི་ཡང་མེད་རེད་བ། ཨ་ནི་ཐོས་མ་བྱུང་ཡོད་ན་ནི་དགོངས་དག་ཞུ་ཡ་ཡིན། ཚང་མ་ལོ་སེམས་ཤུགས་ནམ་ཡང་མ་ཆག་རེད་བ། མི་རེ་གཅིག་རེ་གཉིས་ཀྱི་བྱེད་སྟངས་ལ་ལྟ་ནས་སྤྱི་ཚོགས་བློས་མ་བཏང་རོགས་གྱིས་རེད་བ། དུས་ནམ་ཡང་ང་འདི་ག་དུས་ཡིན་ན་བཤད་ཡས་ཀྱི་འདོད་པ་མེད། ཡིན་ནའི་སྐབས་སུ་བབ་པ་གནད་འགག་གལ་ཆེན་པོ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ་ཁྱུག་ཁྱུག་བཅར་གྱི་ཡིན་རེད་བ། ཨ་ནི་ཁྱེད་རང་ཚོ་དངོས་གནས་ཁོ་རང་ལ་ཡིན་ད་ང་ཚོ་བོད་པ་རེད། ཆེ་ས་ནས་བསམ་བློ་བཏང་རེད་བ། ནིའུ་ཡོག་རེད། དེ་ནས་བོད་རེད་རེད་བ། ཆེ་ས་ནས་རྡ་རམ་ས་ལ་ནས་བོད་ཕ་བེད་ཁོ་རང་གཞིས་ལུས་ལ་ལྷག་བསྡད་མཁན་ཚང་མ་གི་བསམ་བློ་བཏང་དགོས་རེད། སེམས་ཤུགས་ནམ་ཡང་མ་ཆག་ཨ་ནི་ཅིག་ལྐུགས་པ་ཨུ་ཚུགས་རྒྱག་ནས་མ་འགྲོ་རོགས་བྱེད། ཨ་ནི་འདིའི་ནང་ནས་དམིགས་བསལ་གྱི་སྡེ་བ་ལ་ཅིག་ད་ཁ་ནི་ཁ་མི་འདུག་ ཚོར་བ་བཤད་ཡོང་དུས་ཙམ་པ་ལ་ཨི་མོ་ཤན་མང་པོ་ཆགས་ཡོང་གི་ཡོད་རེད། མི་མང་པོ་ཅིག་ད་ཆར་པ་དེ་འདྲས་བརྒྱབ། རླུང་དེ་འདྲས་བརྒྱབ་བྱེད་དུས་ཙམ་པ་ཕྱི་ལོགས་ལ་སྒུག་བསྡད་དུས་ཙམ་པ་ལ་ཚིག་ངར་པོ་དང་དེ་འདྲས་ཤོར་གྱི་ཡོད་རེད། ཡིན་ནའི་གཟིགས་མོ་གཟིགས་མཁན་མི་མང་འཛམ་བུ་གླིང་ཡུལ་གྲུ་ཁག་ལ་ཡོད་རྒྱུ་ནིའུ་ཡོག་དངོས་གནས་གྲང་མོ་འདུག་ད། ཆར་པ་རྒྱག་གི་འདུག་འདིའི་ནང་ནས་ཁོ་རང་ཚོ་གིས་ད་དེ་འདྲའི་བྱས་ནས་ཆུ་ཚོད་1་མ་རེད། 2་མ་རེད། ཆུ་ཚོད་3་ཅིག་མ་གི་ལ་ལྷག་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་རྩིས་རྒྱག་དང་། མའི་ནས་འགྲོ་བསྡད་སའི་གི་ས་ཆ་ལབ་དགོས་རེད་བ། ཚ་གྲང་འདི་ཀླད་ཀོར་ནས་མར་མའི་ནས་འགྲོ་བསྡད་སའི་གི་ས་ཆ་ཕྱི་ལོགས་ཅིག་ལ་ཨ་ནི་ཆར་པ་དེ་འདྲ་ཅིག་ག་ལ་རྒྱུན་རིང་པོ་ཆུ་ཚོད་3་བསྡད། ཆུ་ཚོད་3-4་བསྡད་ན། ཨ་ནི་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་ས་རེད། ཡ་ཅི་ཡང་མ་བྱེད། འདི་ཡས་སོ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 འི་གི་ནང་གི་སྒོ་འགྲམ་ལ་བསྡད་ནས་ནང་ལོགས་ལ་ཡ་ཨ་ནི་ངོས་ལེན་བྱེད་མཁན་ཅི་ཡང་མེད་པ་དང་རོ། རྒྱབ་སྐྱོར་བྱེད་མཁན་ཅི་ཡང་མ་སླེབས། ནང་ལོགས་ལ་ཡ་ཤོག་དེ་ཚ་ས་ལ་ཡ་བསྡད། ཁྱོད་རང་ཚོ་སྐད་ག་ཚོད་རྒྱག་གི་ཡིན་ན་རྒྱབ། ཁྱོད་རང་ཚོ་གི་སྐད་ཆ་ག་རེ་བཤད་ཡོད་ན་ང་ཚོ་ཉན་གི་ཡིན་ལབ་མཁན་མི་འདུག་སོ་སོ་ནང་སྒོ་འགྲམ་ལ། ཨ་ནི་དེ་འདྲའི་ལྟོ་སློང་མཁན་འདྲ་བོ་བྱས་ནས་བསྡད་བསྡད་དུས་ཙམ་པ་ལ་འདི་ཡས་མི་མང་དང་མི་མང་རེད། འདི་མཉམ་དུ་ལ་ཚོགས་པ་གལ་ཆེན་པོ་རོ། དབུས་བུད་མེད་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས་ཀྱི་ནིའུ་ཡོག་དང་ནིའུ་ཇར་སི་དེ་འདྲ་བསྡད་བསྡད་དུས་ཙམ་པ་ལ་ཨ་ནི་ཅིག་སེམས་པ་ནང་ལོགས་ལ་དངངས་སྐྲག་ཆེན་པོ་ཅིག་དང་སེམས་པ་ནང་ལོགས་ལ་ཏོག་ཙམ་ཅིག་ཨི་མོ་ཤན་ཆགས་ཀྱི་རེད་བ། སེམས་པ་སྐྱོ་གི་རེད་བ། ཨ་ནི་དེ་འདྲ་སེམས་པ་སྐྱོ་དུས་ཙམ་པ་ལ་ཨི་མོ་ཤན་སྒང་ལ་ཨ་ནི་ངར་ཤུགས་སྒང་ལ་སྐད་རྒྱབ་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་གི་འདི་སྐད་ཆ་བཤད་སྟངས་ཆུང་ཆུང་འགྲིག་མ་འགྲིག་ཅིག་སྒང་ལ་ཡང་འདི་ཚང་མ་ཚོན་ཁྲ་བྷ་ར་ཤི་དང་མ་བཟོ་ན་ཚོན་ཁྲ་ཚང་མ་གཅིག་མ་བཏང་རོགས་གྱིས་རེད་བ། ཁ་སང་དེ་ལ་སོ་སོ་ས་གནས་དེ་ལ་སླེབས་དུས་ཙམ་པ་ལ་འདི་ཚོར་བ་བྱུང་སོང་རེད་བ་ཡ། འདི་ཡིན་དུས་མི་མང་པོ་ངར་གི་འདུག་ངར་ཡང་ངར་གི་རེད་བ། རེད་བ་ཡ། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། ཨ་ནི་ནིའུ་ཡོག་ལ་ཡང་མ་འོངས་པ་ལ་ཡང་བསྐྱར་མཇལ་ཡོང་། ཨ་ནི་ཚང་མ་ལོ་ད་དངོས་གནས་ཁོ་རང་ནིའུ་ཡོག་ལ་འཁྲུག་པོ་འདུག་མི་མང་སེམས་ཤུགས་འདུག་ད། རེད་བ། མི་མང་ཚང་མས་ཀྱི་དོ་སྣང་ཆུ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 ང་བྱེད་ཀྱི་འདུག་ཡིན་ནའི་དོ་སྣང་དེ་ཏོག་ཙམ་ཆེ་རུ་བཏང་ནས་རེད་བ། མི་དེ་འདྲའི་འདྲ་བོ་ལ་འོས་ཤོག་བླུགས་ནས་ཡར་ལངས་རྒྱུ་དེ་ནོར་བ་དེ་ཧ་གོ་དགོས་རེད། ད་རིང་དེ་ལ་འོས་ཤོག་མ་བླུགས་མཁན་ཚོ་གིས་ཨ་ནི་དངོས་གནས་ཁོ་རང་འོས་ཤོག་མ་བླུགས་མཁན་ཚོ་གིས་ད་རིང་དེ་ལ་ཁྱེད་རང་ཚོ་གིས་ནོར་འཁྲུལ་ག་རེ་བྱེད་འདུག་ལ་མི་མང་ལ་ཡི་འགན་ཡོད་རེད་ད། རྒྱུན་ལས་དེ་འདྲས་ཅིག་ཡར་ལངས་ནས་མི་མང་བརྡབ་འཁྲུག་བཏང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་སུའི་རེད། འོས་ཤོག་མ་བླུགས་མཁན་ཚོ་གི་ནོར་འཁྲུལ་རེད་ད། དེ་ཡིན་དུས་ཙམ་པ་ལ་འོས་ཤོག་དེ་སོ་སོ་གི་ཐོབ་ཐང་རེད། དེ་ཡིན་དུས་ཙམ་པ་ལ་འོས་ཤོག་བླུགས་དུས་མི་ལངས་དུས་ཙམ་པ་ལ་སུ་ལངས་ན་ལངས། ཡིན་ནའི་མི་མང་གི་གདམ་སྐྱོར་ཅིག་བླངས་ཐུབ་པ་ཅིག་དང་མི་མང་ཚང་མའི་གི་སྐད་ཤུགས་ཅིག་ཡིན་ཐུབ་པ་ཅིག་བཟོས་ཐུབ་པ་དེ་འདི་མི་མང་ཚང་མ་ལ་འགན་ཡོད་རེད་ད། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི། ཉལ་ས་ནང་བཏང་བསྡད་ཡོད་ད།